སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་པྲ་བྷ་ཝཾ་ཧེ་ཏུཾ་ཏེಷಾಂ་ཏ་ཐཱ་ག་ཏོ་ཡཱ་ཝ་ཏད། ཏེಷಾಂ་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝཾ་ཧེ་ཏུཾ་ཏེ་षां་ཏ་ཐཱ་ག་ཏོ་ཡཱ་ཝ་ཏད། ཏེ་षां་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝཾ་ཧེ་ཏུཾ་ཏེ་षां་ཏ་ཐཱ་ག་ཏོ་ཡཱ་ཝ་ཏད། ཏེ་षां་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ད་ལྟ་ང་ཚོ་འདི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ནས་ཡེ་དྷརྨ་ཧེ་ཏུ་པྲ་བྷ་ཟེར་འདི་གསུངས་པའི་སྐབས་ལ། ཨ་ནི་ང་ཚོ་འདི་སྟོན་གྱི་སྟོན་གྱི་ལ་དགོངས་པ་འདི་ཤེས་ན་ཡག་པོ་ཡོད་རེད། དེ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། ད་ང་རང་གི་བདེ་སྡུག་གང་ཡིན་པ་ནི་བདེ་སྡུག་ཚང་མ་ལོ་རྒྱུ་མེད་རྐྱེན་མེད་དུ་བྱུང་བ་མ་རེད། རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཤ་སྟག་རེད་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར། ད་རྒྱུ་ག་རེ་དེ་མི་འདོད་པའི་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་བས་ན། ཨ་ནི་རྒྱུ་གང་དང་གང་ཡིན་པ་དེ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད་ཟེར། ད་ག་རེ་བཀའ་གནང་བ་རེད་ཟེར་ན། ཨ་ནི་ཚིགས་བཅད་དེ་ད་རྣམ་པ་ཚོ་མང་པོ་ཞིག་སྐྱོར་ཡོད་འདུག་བ། ཨ་ནི་ཚིགས་བཅད་སྐྱོར་ཡ་མེད་མཁན་ཚོ་ཡིན་པ་ནི་ཡིན་གཅིག་མིན་གཅིག་སྐྱོར་ཡོད་པ་བཟོ་རོགས་གནང་། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར། ཚིགས་བཅད་དེ་ཡིན་གཅིག་མིན་གཅིག་བཟོ་རོགས། ད་མ་གཞི་ཐུགས་ཀྱི་མི་འདུག་ཅེས་ལ་ངས་མ་ཚིག་འགྲེལ་དེ་ཞུ་ཞིག་རེད། འོ་འདུག་བྱས་ནས་ད་དེ་གི་ཐོག་ནས་དེ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་དེ་གི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་དཔལ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མ་འགྲེལ་གནང་བྱས། དུ་སྣང་རེད་བ། འོ་འདི་དགོངས་པ་འདི་བཞེས་ནས་ཨ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཞེས། རྒྱུ་ལ་འགོག་པ་གང་ཡིན་པ་ཟེར། ད་རྒྱུ་དེ་ཕར་བཙལ་ག་འགྲོ་ན་ང་རང་ཚོའི་མི་འདོད་པའི་སྡུག་བསྔལ་གྱི་རྒྱུ་དེ། མི་འདོད་པའི་སྡུག་བསྔལ་རྒྱུ་དེ་ཕར་བཙལ་ག་འགྲོ་དུས་རང་གི་སེམས་ཀྱི་རྒྱུད་ལ་ཡོད་བསྡད་པའི་གི་ད་རྩ་བ་རྩ་བ་ཐུག་ཡོང་དུས་བདག་འཛིན་མ་རིག་པ་དེ། རང་གཅེས་འཛིན། བདག་འཛིན་མ་རིག་པ་དེ་གིས་ང་རང་ཚོ་གི་མི་འདོད་པའི་སྡུག་བསྔལ་ཐམས་ཅད་ཚུར་འདྲེན་པ་བྱས་བསྡད་མཁན་དེ་བདག་འཛིན་མ་རིག་པ་བྱས། རང་གཅེས་འཛིན་འདི་གིས་ད་བདག་འཛིན་མ་རིག་པ་དང་གྲོགས་བྱེད་ཀྱི་ཡོད་རེད། ད་འདི་གྲོགས་བྱེད་སྟངས་ག་འདྲས་རེད་རྗེས་ལ་ཞུ་ཡས་བྱེད་རོགས། བདག་འཛིན་མ་རིག་པ་འདི་གིས་ད་གང་ལྟར་ཉིད་སྡུག་བསྔལ་ཚང་མ་འདྲེན་འདི་གི་ཚིག་དོན་ནི་གཞི་རྟེན་འདི་བདག་འཛིན་མ་རིག་པ་དེ་རེད། རང་གཅེས་འཛིན་འདི་གིས་བདག་འཛིན་མ་རིག་པ་ཤུགས་རྒྱག་ནས་ཉོན་མོངས་དེ་དྲག་ཏུ་བཏང་ཡས་བྱེད་ཀྱི་ཡོད་རེད། ད་དེ་ནས་རང་གཅེས་འཛིན་འདི་གིས་ཨ་ནི་རང་གཅེས་འཛིན་དེ་ཡང་ཕྲ་རགས་གཉིས་ཆགས་པ་ཅིག་རེད། རང་གཅེས་འཛིན་ཕྲ་རགས་གཉིས་བྱས་ནས་རགས་པ་དང་ཕྲ་མོ་གཉིས་ཕྱེ། རགས་པ་ཕྲ་མོ་ད་རྗེས་མ་ཞུ་གི་ཅིག་རེད། རྗེས་མ་ཞུ་ཡི་རེད། ད་རང་གཅེས་འཛིན་དེ་ལ་ཨ་ནི་དེ་རང་གཅེས་འཛིན་དེ་གིས་ག་འདྲ་ཡིན་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་ཡ། སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་ཡ། དོན་དག་ཏུ་ང་རང་ཚོ་གི་བདེ་སྐྱིད་ཅིག་བྱུང་བ་ཡིན་ནའི་དཔེར་ན། ཅིག་སྐབས་རེ་ང་ཚོ་འདི་ཅིག་འདུག་བ། ཅིག་སྐོར་ན་བྱས། ནི་རྒྱུན་རིང་པོ་ན་བ་ཡིན་ན་ཆམ་པ་རུ་བརྒྱབ་ནས་ཚ་བ་འཕར་མགོ་ན་དེར་བྱས་ཨ་ནི་དགའ་རོགས་བྱས་དྲག་འགྲོ་བའི་སྐབས་ལ་བདེ་ཉམས་ཅིག་སླེབས་ཀྱི་འདུག་པས། ཅིག་ག་ཚོད་རེད། ཅིག་ག་ན་གཟུགས་པོ་ཅིག་ཡང་སི་སི་ཆགས་རེད། ཅིག་དྲག་འགྲོ་དུས་དེ་ཚོར་བ་དེ་སྐྱེས་སོང་སྐྱེས་མ་སོང་། སྐྱེ་མྱོང་གི་ག་ཚོད་ཡོད། དེ་འདི་བྱས་པའི་སྐབས་ལ་རེད་བ། ན་ཚ་དེ་ཆམ་པ་དེ་མར་དྲག་འགྲོ། རྒྱུན་རིང་པོ་མགོ་ན་ཚ་བ་འཕར་བྱས་ན་ཨ་ནི་གཉིད་ལམ་འཁྲུག་དེ་འདྲ་བྱས་བསྡད་པའི་སྐབས་ལ་དྲག་འགྲོ་བའི་སྐབས་དེ་ལ་ཨ་ནི་ཅིག་བདེ་ཉམས་ཅིག་སླེབས་རེད། ཨིན་ཇི་སྐད་ལ་བྱས་ན་བི་ལིས་ལབ་ཀྱི་རེད་བ། བོད་སྐད་ནང་བྱས་པ་ཡིན་ན་བདེ་བ་ཟེར་བ། བདེ་ཉམས་ཅིག་སླེབས་རེད། ཚོར་བ་བདེ་སྐྱིད་ཞུ་བདེ་བ་ཞུ་ལས་ཞུ་བ་རེད། འོ་འདི་སླེབས་ཡོང་གི་ཉམས་མྱོང་ག་ཚོད་ཡོད་ཕྱག་བརྐྱངས་གནང་དང་། ཨོ། ད་འདི་གི་བདེ་བ་དེ་ང་རང་ཚོ་བསམ་བློ་བཏང་བ་ཡིན་ན་དཔེ་ལྷོད་ཤིག་ཤིག་སེམས་སྐྱིད་སྣང་ཡོང་བསྡད་ཅིག་འོ་དེ་འདྲའི་ཅིག་ད་འདི་དཔེ་ཁོ་རང་ནས་རང་གཅེས་འཛིན་འདི་རྩ་མེད་བཟོས་པ་ཡིན་ན་བདེ་ཉམས་དེ་འཕེལ་འགྲོ་གི་ཡོད་རེད། ད་ང་རང་རང་གཅེས་འཛིན་གྱི་བདེ་ཉམས་དེ་བཀག་བཞག་གི་ཡོད་རེད། འོ་དེ་ཡིན་པ་ཡིན་ཙང་དེ་འདི་ཚོ་ཡི་མཁྱེན་པའི་ཐོག་ནས་ད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དེ་ཚུགས་ཚུགས་ཡོང་དུས་ཨ་ནི། རང་གཅེས་འཛིན་དང་བདག་འཛིན་མ་རིག་པ་དེ་ནས་ཞིབ་ཚགས་འགྲོ་བ་ཡིན་ན་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཉོན་མོངས། ཟག་བཅས་ཀྱི་ལས་ཟེར་ད་ལྟ་ང་ཚོ་སློབ་སྦྱོང་བྱེད་ཐུགས་རེ་མ་གནང་། རྒན་པ་ཚོ་ཡིན་པ་ཡིན་ན་སྦྱངས་ཡོད་རེད། རྒན་པ་ཚོ་ད་ག་ནང་ཡིན་ཅིག་ནང་ཆོས་ཅིག་དེ་སྔ་རྒྱུས་མངའ་ཡོད་པ་ཡིན་པ་ཡིན་ན་སྦྱངས་ཡོད་རེད། སྦྱངས་མེད་མཁན་ཚོ་ཡིན་པ་ཡིན་ན་ཐུགས་རེ་གནང་མ་དགོས། ད་ནང་ཚུད་ཕྱིན་ནས་ཚུགས་དགོས་ཡོད་ངོ་སྤྲོད་ཞུ་དགོས་ཡོད་རེད། སོང་ཙང་རྒྱུ་སོ་སོའི་རྒྱུད་ལ་ཡང་ཞུ་དག་བཏང་ནས་འོ་ད་ཆོས་རྣམས་ཐམས་ཅད་ངའི་རྒྱུད་ལ་འདི་ཡོད་ད། རང་གཅེས་འཛིན་བདག་འཛིན་མ་རིག་པ་འདི། རང་གཅེས་འཛིན་དེ་ངོ་ཆ་འཕྲོད་པ་འདི་བདག་འཛིན་མ་རིག་པ་དེ་ངོ་ཆ་འཕྲོད་ཁག་པོ་ཡོད་རེད། བདག་འཛིན་མ་རིག་པ་འདི། ངོ་ཆ་འཕྲོད་ཁག་པོ་ཡོད་རེད། ད་ཐུག་གི་མི་འདུག་རྗེས་ལ་ག་ཚོད་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་འདིའི་སྐབས་ནས་ནི་ཟག་བཅས་ཟེར་འདི་ལ་ངོ་སྤྲོད་བྱེད་ངོ་སྤྲོད་བྱུང་གི་རེད་བ། རང་གཅེས་འཛིན་ངོ་ཆ་འཕྲོད་ཁག་པོ་ཞེ་པོ་ཅིག་ཡོད་རེད། ད་སྟོང་ཉིད་ལ་གོ་བ་རང་བྱུང་མ་ཆགས་ན་རང་གཅེས་འཛིན་སྐྱེ་གི་ཡོད་པ་ཧ་གོ་མ་རེད། ད་རང་མ་རེད་དགོངས་དག་བདག་འཛིན་མ་རིག་པ་དེ་སྐྱེ་གི་ཡོད་པ་ཧ་གོ་མ་རེད། རང་གཅེས་འཛིན་དེ་སྐྱེ་གི་ཡོད་པ་རང་གཅེས་རགས་པ་དེ་སྐྱེ་གི་ཡོད་པ་ཧ་གོ་གི་རེད། རང་གཅེས་ཕྲ་མོ་དེ་སྐྱེ་གི་ཡོད་པ་ཧ་གོ་མ་རེད། ད་དེ་ནས་འདི་ཞིག་ག་ཚོད་རེད། སྡུག་བསྔལ་གྱི་སྡུག་བསྔལ་ངོ་འཕྲོད་ཀྱི་རེད། སྡུག་བསྔལ་སྡུག་བསྔལ་དེ་ཚང་མས་ངོ་ཆ་འཕྲོད་ཀྱི་རེད་བ། ཨ་རེ་སྡུག་བསྔལ་རྒྱུ་སྐྱེ་གི་ཡོད་པ་ཧ་གོ་གི་རེད། སྐྱེ་བ་ཙམ་དུ་མ་ཟད་སྡུག་བསྔལ་མ་རོ་འཕྲོད་ཀྱི་རེད། ད་འགྱུར་བའི་སྡུག་བསྔལ་འདི། ཟག་བཅས་ཀྱི་བདེ་བ་ཟེར་དེ་རེད་བ། ད་འདི་འདྲ་བ་ཆ་བཞག་ཡིན་ན་སྐྱེ་གི་ཡོད་པ་ཧ་གོ་གི་རེད། ཡིན་ན་ཡང་འདི་སྡུག་བསྔལ་ཡིན་པ་ངོ་ཆ་འཕྲོད་ཀྱི་མ་རེད། ད་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་འདི་བདག་འཛིན་མ་རིག་པ་ལྷག་པར་བདག་འཛིན་མ་རིག་པ་འདི་ཅིག་སྡུག་བསྔལ་ཡིན་པ་ཤེས་རྒྱུ་དེ་ཕར་བཞག་ད་ཨ་ལས་དང་པ་དེ་ཅིག་སྐྱེ་གི་ཡོད་པ་ཡང་ཧ་གོ་གི་མ་རེད། སོ་སོའི་རྒྱུད་ལ་བར་དུ་ཕྱི་ཚུལ་ནང་ཚུལ་ཞིག་ན་ང་ཚོའི་རྒྱུད་ལ་བདག་འཛིན་མ་རིག་པ་དེ་ཡོད་རེད་དེ་ཡོད་པ་ད་ཧ་གོ་གི་ཡོད་མ་རེད། དཔེར་ན་ཉ་དེ་ཚོ་ཁོ་རང་ཆུའི་ནང་ལ་ཡོད་རེད་དེ་ཆུའི་ནང་ལ་ཡོད་ཁོ་རང་ཧ་གོ་གི་ཡོད་མ་རེད། དཔེར་ན་ང་རང་ཚོ་རླུང་ནང་ལ་ཡོད་རེད་དེ་རླུང་ནང་ལ་ཧ་གོ་གི་ཡོད་མ་རེད། བར་དུ་ག་དུས་ཡིན་ནའི་རླུང་བར་དུ་མ་བཏང་བར་འགྲོ་ས་ཡོད་མ་རེད་དེ་ཡིན་ནའི་ཡང་ང་ཚོ་ཧ་གོ་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་བདག་འཛིན་མ་རིག་པ་དེ་ངོ་ཆ་འཕྲོད་ཀྱི་ཡོད་མ་རེད། ད་སློབ་སྦྱོང་བྱེད་དགོས་འདུག་བ། སློབ་སྦྱོང་མ་བྱས་ན་ངོ་ཆ་འཕྲོད་ཡོད་མ་རེད། ད་དེ་བྱས་ནས་འོ་དེ་ད་དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཞེས་ངོ་ཆ་འཕྲོད་པ་བྱས། ཨ་ནི་དེ་ག་ཚོད་རེད། ག་ཚོད་རེད། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཞེས། རྒྱུ་ལ་འགོག་པ་གང་ཡིན་པ་ཞེས་ནས་ནི་རྒྱུ་བདག་འཛིན་མ་རིག་པ་གཙོ་བོ་ད། ཟག་བཅས་ཀྱི་ལས། དེ་ནས་ཉོན་མོངས། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ནས་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་གྲོགས་བྱེད་མཁན་རང་གཅེས་འཛིན། འོ་དེ་ཚོ་ཨ་ནི་ག་འདྲ་འགོག་དགོས་ཀྱི་ཡོད་རེད། འགོག་སྟངས་སྐོར་ལ་སངས་རྒྱས་བཅོམ་ལྡན་བཀའ་གནང་བ་རེད་ཅེས་ཨ་ནི་སོ་སོས་སློབ་སྦྱོང་དེ་བྱས་ནས་སློབ་སྦྱོང་བྱས་བྱས་ཏོག་ཙམ་བསམ་བློ་བཏང་བྱས་པའི་གི་ལག་རྗེས་ལ། ཨ་ནི་ཅིག་ཨོ་དངོས་གནས་ཟག་བཅས་ལས་དེ་བཀག་འདི་ན་སྡིག་པའི་ལས་ཕར་བཀག་པ་ཡིན་ན་དེ་འདྲ་ཡོད་ས་རེད་ད། ཨ་ནི་ཉོན་མོངས་དེ་ཕར་འགག་འགྲོ་བ་ཡིན་ན་དེ་འདྲ་ཡོད་ས་རེད་ད། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་འགག་འགྲོ་བ་ཡིན་ན་དེ་འདྲ་ཡོད་ས་རེད་ད། བདག་འཛིན་མ་རིག་པ་འགག་སོང་ན་ད་དངོས་གནས་ཁོ་རང་ནས་སྐྱབས་མགོན་བཀའ་གནང་གི་འདུག་བ། སྔོན་མ་དགུང་ལོ་16 17འདས་པ་ལ་བས་ཁོ་རང་སློབ་སྦྱོང་གནང་བྱས། སྟོང་ཉིད་ལྟ་བ་ཚོ་སློབ་སྦྱོང་གནང་ནས་སྟོང་ཉིད་ལ་གོ་བ་རུ་ག་ཅན་ཆགས་ཡོང་དུས་སྐྱབས་མགོན་རིན་པོ་ཆེ། ད་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་རབས་མང་པོའི་གི་འདི་རེད། ཅིག་ཐུགས་བསྐྱེད་སྨོན་ལམ་དང་དེ་འདྲའི་བའི་དཀའ་བ་མང་པོ་སྤྱད་གནང་བའི་གི་གྲུབ་འབྲས་བུ་རེད། ད་ལྟ་བསམ་མི་ཁྱབ་པ་ཡིད་མ་ཆེས་རེད། སོང་ཙང་དེ་འདྲ་བྱས་ནས་ད་དེ་འདྲ་བཀའ་གནང་ཡ་ལ། ད་དེ་ང་རང་ཚོ་ལ་ཅིག་སེམས་ཤུགས་སྤར་ཡ་དོན་དག་ལ་བཀའ་གནང་གི་ཡོད་རེད་པ། ཨ་ནི་སྟོང་ཉིད་གོ་བ་རུ་དེ་ཆགས་ཡོང་དུས་ཨོ་ད་བེད་ཁོ་རང་ནས་ཅིག་ད་སྟོང་ཉིད་དེའི་ཐོག་ནས་ད་ཐར་པ་ཟེར་དུས་ངོ་ཆ་འཕྲོད་མཁན་ངོ་ཆ་འཕྲོད་གནང་གི་འདུག་ཐར་པ་དང་ངོ་ཆ་ད་ཐར་པ་ཞིག་ཐོབ་རོགས་བྱུང་ན་ད་སྐྱིད་ངེས་རྒྱབ་སྲིད་པའི་སྐབས་དེ་དགོངས་བྱུང་གསུངས་འདུག་བ། སྐྱིད་ངེས་རྒྱབ་ས་ད་ཡིན་ན་དཔེ་བློ་བདེ་སོང་ཟེར་ཅིག་དེ་འདྲ་ཞིག་བྱུང་ས་རེད་ཟེར་བཀའ་གནང་སོང་། བཀའ་གནང་འདུག་བ། སོང་ཙང་དེ་རྒྱུ་ལ་འགོག་པ་གང་ཡིན་པ་ཟེར་དུས་ད་ང་རང་རྒྱུད་ཀྱི་བདག་འཛིན་མ་རིག་པ་རང་གཅེས་འཛིན་དེ་ཉིད་རྩ་མེད་བཟོས་ངའི་ལས་ཀ་ཡིན་བསམ་པ་འདྲ་བོ་ཅིག་བས་ད་ལྟ་ནི་དེ་བྱ་བའི་སེང་གེ་ཚོ་གཞོན་པ་ཚོ་ཡིན་པ་ཡིན་ནའི། མ་འོངས་པ་ཡ་ཅིག་དཔེ་ཆ་རུ་བལྟས་བྱས། དཔེ་ཆ་རུ་བལྟས་བྱས། ཨ་ནི་དགུང་ལོ་ཆུང་ཆུང་རེད། དགུང་ལོ་ཆུང་ཆུང་ཡིན་པ་ཡིན་ཙང་ད་ལྟ་ཕྱག་དཔེ་གཟིགས་ཀྱི་ཡོད་རེད། ཕྱག་དཔེ་གཟིགས། ད་རྗེས་མ་ང་ཡར་ཆེན་པོ་རུ་ཆགས་ད་ངས་དཔེ་རིས་དགེ་རྒན་བྱེད་བསམ་པ་རུ་ཅིག་དཔེ་རིས་དགེ་རྒན་བྱེད་བསམ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་མ་རེད། དེ་མ་བཞེས་པ་བྱས། དཔེ་རིས་ཁོ་ཆགས་མཁན་ཅིག་ཆགས་འགྲོ་གི་རེད། ཁོ་རང་ལས་དང་སྨོན་ལམ་དང་དེ་འདྲ་ཡོད་བསྡད་མཁན་ཅིག་ཆགས་འགྲོ་གི་རེད། ཡང་སོ་སོའི་གི་ལས་འགན་བབས་པའི་སྐབས་ལ་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་ཅིག་ང་རང་གི་རང་རྒྱུད་ང་རང་གི་བདག་འཛིན་མ་རིག་པ་དེ། ང་རང་ཁོང་ཁྲོ་ག་འདྲའི་འདུག་ང་རང་སེམས་ནང་ག་འདྲའི་ཞིག་སེམས་ཀྱི་འཆར་སྒོ་དེ་ག་འདྲའི་ཞིག་འདུག་ད་ག་འདྲ་ཡིན། དེ་ཡང་ངོ་ཤེས་ཤིག་འཕྲོད་ནས་སེམས་མ་སྐྱིད་པ་ག་འདྲའི་ཆགས་ཀྱི་འདུག་ཡང་ཐལ་འདུག་ཁོ་ཡར་བཟོ་སུ་བཟོ་དགོས་འདུག་ལེ་ལན་ཐམས་ཅད་གཅིག་ལ་བདའ་གསུང་ཡ་གི། ལེ་ལན་ཐམས་ཅད་གཅིག་ལ་བདའ་གསུང་། ཕྱི་ལོགས་མི་དེ་ཁོ་རེད་མོ་རེད་གཅིག་རེད་གཉིས་རེད་ཟེར་དེ་མེད་པ་བྱས། ང་རང་གི་རང་གཅེས་འཛིན་དེ་ཡིན་པ་དང་རང་གཅེས་བདག་འཛིན་མ་རིག་པ་དེ་གཞན་གྱི་རྐྱེན་བྱེད་དུ་བྱེད་ཀྱི་ཡོད་རེད། གཞན་རྐྱེན་བྱེད་ཀྱི་ཡོད་རེད། དེ་རྐྱེན་རྫོགས་ཡ་ཁོ་རང་མེད། ད་ཕྱིའི་རྐྱེན་རྫོགས་ཁོ་རང་རྫོགས་ཡ་མེད་རེད། ད་ཕྱིའི་རྐྱེན་དང་ནང་གི་རྐྱེན་མཉམ་དུ་འཕྲད་དགོས་ཡོད་རེད། ནང་གི་རྐྱེན་མེད་པ་བཟོས་པ་ཡིན་ན། རེད་པ། ནང་གི་རྐྱེན་དེ་མེད་པ་བཟོས་པ་ཡིན་ན། ཕྱིའི་རྐྱེན་ཇི་ཙམ་གྱིས་འཕྲད་པ་ཡིན་ན་ཡང་རང་རྒྱུད་རྦད་དེ་མ་ཞི་བ་མེད་པ། སེམས་ལྷོད་ཤིག་ཤིག་ཡོང་བསྡད་ཅིག་ད་དུང་རྦད་དེ་ཕྱི་ལོགས་རྐྱེན་དེ་ཚང་མ་ལོ་སྤུ་གུ་ཆུང་ཆུང་རྒྱག་རེས་རྒྱག་པའི་ནང་བཞིན་དེ་འདྲ་ཞིག་མཐོང་བསྡད་ཡོད་རེད། སྤུ་གུ་ཆུང་རྒྱག་རེས་རྒྱག་པ་ནང་བཞིན། ཅིག་ག་ཚོད་རེད། ཕ་མས་སྔོན་མ་ང་ཆུང་ཆུང་སྐབས་རེད། ད་ངས་དེ་ཨ་ཅག་བསྡད་འདུག་བ། ང་ཆུང་ཆུང་སྐབས་རེད། ད་ང་དང་ངའི་ཅོ་ཅོ་གཉིས་དེ་ཆུང་ཆུང་སྐབས་ད་ལོ་དྲུག་བདུན་དེ་སྐབས་རེད། ཅོ་ཅོ་ང་རྒྱག་རེས་ཤིག་རྒྱག་རེད་བ། རྒྱག་རེས་ཤིག་རྒྱག་རེད་བ། ད་ཨ་ཅག་གིས་བར་འདུམ་བྱེད་རེད། བར་འདུམ་བྱེད་ན་མང་ཆེ་ཅོ་ཅོ་ཕྱོགས་བྱེད་རེད་ད། ཨ་ཅག་གིས་མང་ཆེ་ཅོ་ཅོ་ཕྱོགས་བྱེད་རེད། ཅོ་ཅོ་ཕྱོགས་བྱེད་རེད། ག་ཚོད་དེ་ཆུང་ཆུང་ག་ད་ང་ཏོག་ཙམ་གྲུང་ཡོད་ས་རེད་འདུག་བསད་པས་ན། གྲུང་ཡོད་ས་རེད། ཨ་ནི་ཨ་ཅག་གིས་ཕྱོགས་བྱེད་ཅོ་ཅོ་ཕྱོགས་བྱེད་དེ་རེད་ད། ང་རྣ་བ་ཅིག་གྲུང་མེད་དེ་དེ། ཅེས་རྣ་བ་གྲུང་མེད་དེ་དེ་དེ་ག་ནས། ནོར་འཁྲུལ་དེ་ཕར་ཕྱོགས་ནོར་འཁྲུལ་རེད། ཡང་ཕྱོགས་དེ་ཕར་ཕྱོགས་ཕྱོགས་བྱེད་རེད། ཨ་ཅག་རྒན་པ་རེད་པ་ད། འོ་དེ་རེད་བཞིན་ད་ལྟ་ཞིག་ད་ཨ་ཅག་གིས་ཅོ་ཅོ་སྙིང་རྗེ་གི་ཟེར་བ། དེ་གྲུང་ལོས་ཟེར། ང་ཏོག་ཙམ་གྲུང་བ་རེད་ཞུ་ཟེར་བ་ཆུང་ཆུང་སྐབས་ལ། འོ་དེ་འདྲས་བྱས་བྱས། ད་སོང་ད་ལྟ་ངས་ཞུ་འོ་འདུག་ཟེར། ཅེས་ཁ་སོ་རེད། སོ་སོའི་རྒྱུད་ཞུ་དག་རུ་བཏང་བྱས། ང་རང་རྒྱུད་འདི་རེད་བསམ། ང་རང་ཞུ་དག་བཏང་ཡིན། ད་དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་དེ་འདྲས་བསམ་བློ་འདི། ང་རང་གི་རྒྱུད་ཀྱི་བདག་འཛིན་མ་རིག་རང་གཅེས་འཛིན་ཡིན། རྩ་མེད་བཟོས་ཡིན་བསམ་པ། ལས་ཀ་འདི་ཡིན་བསམ་པ། རྒྱུད་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་ནས། ད་འདི་ངའི་ལས་འགན་གཙོ་བོ་ཡིན། ད་འདི་བྱེད་པའི་མཉམ་དུ་ལ་ཨ་ནི་སོ་སོའི་འདི་ཞུ་དག་བཏང་གི་འདུག་འདི་མ་བྱས་ན་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན་ད་ལྟ་འདི་བསྟན་འཛིན་མདོ་སྔགས་དང་འདི་བདེ་གཤེགས་དང་ད་ལྟ་འདི་ཨ་འདི་རྒན་ལགས་འདུག་བ། འདི་ཨ་འདི་ནས་ཨ་ནི་གཞོན་པ་ཚོ་མ་འོངས་པ་ལ་འདི་རྒན་ལགས་རྣམ་པ་གཉིས་འདུག་བ། བྱས་འདི་ཨ་ནི་གཞོན་པ་ཚོ་མ་འོངས་པ་ལ་རྗེས་མ་ཡག་པོ་ཆགས་ཡག་གི་རེ་བ་ཞུ་བཞིན་ཡོད། དཔེ་མི་སྲིད་དེང་དུས་ཀྱི་ལོ་ཆུང་ཡོད་པ་རྒན་པད་མ་རྡོ་རྗེ་ལགས་དགེ་བཤེས་པད་མ་རྡོ་རྗེ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ཁོ་རང་ཚོ་དེ་ཨ་ནི་གཞོན་པ་ཚོ་དེང་དུས་སློབ་སྦྱོང་ཆ་ཚང་ཡོད་པ། ད་དེའི་སྒང་ལ་དེ་ག་ཚོད་ནང་ཆོས་སློབ་སྦྱོང་བྱས་པ་དཔེ་བསོད་ནམས་ཆེན་པོ་རེད། འོ་དེ་འདྲ་བྱས་མ་འོངས་པ་དགེ་རྒན་བྱེད་བསམ་པ་བསམ་བཏང་བསྡད་ཀྱི་ཡིན་ན་ཉམས་ལེན་བྱས་ཏེ་ཁྱད་མཚར་པོ་ཡོད་རེད། ད་ང་རང་སེམས་རྒྱུད་དུལ་ཡིན་ད་བསམ་པར་བྱས་པ་ཡིན་ན། ང་རང་སེམས་རྒྱུད་དུལ་ཡིན་བསམ་པ་བྱས་དེ་གི་མི་དེ་དགའ་རོགས་ཡང་ལ་ཅིག་རྒྱབ་བྱས་དེ་བྱས་ཡོང་དུས་ཨ་ནི་མི་གཞན་པ་ལ་ཕར་བསླབ་དགོས་ཡ་ཡོང་གི་རེད། བསླབ་དགོས་ལ་བསླབ་གི་ཡོད་མ་རེད། ཨ་ནི་སུ་ཡིན་ནའི་སོ་སོའི་ཞུ་དག་དེ་མུ་མཐུད་བཏང་བསྡད་རེད། མི་ལ་ཕར་བསླབ་གི་བསླབ་གི་ལ། སོ་སོས་ཞུ་དག་བཏང་གི་བཏང་གི་འདི་རེད་མ་གཏོགས་དང་པོ་ཉིད་ནས་ང་དཔེ་ཁྲིད་དགེ་རྒན་བྱེད་ཀྱི་ཡིན་ཟེར་བ་དེ་འདྲ་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་རྗེས་མ་རྦད་ཁོ་རང་ནས་ཅིག་ག་ཚོད་སོ་སོ་ཞུ་དག་བཏང་ནས་མེད་པ་བྱས། ཨ་ནི་མི་ལ་ཕར་བཤད་རྐྱང་བྱས་བསྡད་བྱས། ཨ་ནི་སོ་སོ་རྦད་ཁོ་རང་ཐ་མལ་པ་རང་ལྷག་བསྡད་ཡག་གི་དེ་ཉེན་ཁ་ཡོད་རེད། འོ་དེ་ད་ངས་ད་ག་ཞུ་འདོད་རེད། ཁོ་རང་ཚོ་རེ་བ་རྒྱབ་ས་རེད་བ། གཞོན་པ་ཚོ། འོ་དེ་ལ་ངས་དེ་ཞུ་གི་ཡོད་རེད། དང་པོ་ནས་ང་རང་ཞུ་དག་བཏང་ཡིན་བསམ་ཅིག་ད་ང་ཚོ་ཚང་མ་རེད། ད་ང་ཚོ་ཚང་མ་ལོ་ང་རང་ཞུ་དག་བཏང་ཡིན་བསམ་ཆོས་ཉམས་ལེན་བྱེད་པའི་གི་ལག་རྗེས་དེ་ལ་ཨ་ནི་མི་གཞན་པ་སོ་སོའི་བློ་ཁ་མཐུན་པ་དེ་འདྲ་ཡོད་རེད། བློ་ཁ་མཐུན་པ་ཤེས་པ་ཡིན་ན་ཉན་མཁན་ཡོད་རེད། དེ་ཚོ་ལ་སེམས་པ་བཟང་པོ་བྱས་ནས་ཅིག་ཕར་བཤད། དེ་རེད་མ་གཏོགས་མི་གཞན་པ་ལ་ཞུ་དག་བཏང་དགོས་ཡོད་མ་རེད། གཞན་པ་ལ་ཞུ་དག་བཏང་དགོས་ཅེས་ཡོད་མ་རེད། ཞུ་དག་སོ་སོ་བཏང་དགོས་འདུག་བ། ཁོ་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་བསམ་པ་ཁོ་ད་ཞུ་དག་ཞུ་བཏང་ཡོད་རེད། འདི་བཏང་མོ་རེད། དུ་བཏང་དུས་སོ་སོ་གི་རང་རྒྱུད་ཆུད་ཟོས་འགྲོ་རེད། ཆུད་ཟོས་པ་ཟེར་ན་རང་རྒྱུད་སྐྱོན་ཤོར་འགྲོ་རེད། སོ་སོའི་སེམས་འདི་ཨ་ནི་རྦད་ཁོ་རང་ཅིག་ག་སོ་རེད། གཞན་ལ་སྐྱོན་བརྗོད་བྱས་བསྡད་དེ་གི་བྱང་ཆུབ་སེམས་བསྐྱེད་ལ་གེགས་བྱེད་འགྲོ་རེད། འོ་འདི་དགོངས་པ་བཞེས། ཡ་ད་འགྲིག་པ་བྱས། སོང་ཙང་དེ་འདོན་གནང་པའི་སྐབས་མིན་གཅིག་མིན་གཅིག་རང་ལ་ཞུ་དག་བཏང་ནས། དེ་རྒྱུད་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་རྒྱུད་ཀྱི་སྡུག་བསྔལ་གྱི་རྒྱུ་བདག་འཛིན་མ་དང་རང་གཅེས་འཛིན་འདི་འགོག་པའི་ཐབས་གསུངས་འདུག་བ། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་སྐད་གསུངས་ཏེ་གསུངས་པ་རེད་ཟེར། འོ་འདི་དྲན་དགོས་ཡོད་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ང་རང་ཡིན་པ་ཡིན་ནའི་ཐབས་ཤེས་གང་དྲག་ཅི་དྲག་རེ་ཞུ་གི་ཡོད་པའི་སྐད་ཆ་ཡིན། མི་ལ་ག་ཚོད་ཐུབ་ཐུབ་ཀྱི་སྐད་ཅིག་ད་སྡུག་ཅག་བཤད་དོ་དེ་ཚོ་བཤད་མོ་རང་བཤད་སྡོད་ཀྱི་ཡོད། བཤད་མོ་རང་བཤད་སྡོད་ཀྱི་ཡོད། མི་གཞན་པར་ཞུ་དག་བཏང་བསྡད་དེ་གཏམ་མོ་རང་བཤད་སྡོད་ཀྱི་ཡོད། ངའི་གྲོགས་པོ་ཅིག་ཡོད་རེད། ངའི་གྲོགས་པོ་དེ་ཟེར་གྱི་འདུག་ངའི་གྲོགས་པོ་དེ་གིས་ངའི་མཉམ་དུ་སླེབས་རེད་བ། ངའི་རྩར་སླེབས་ནས་བསམ་ད་རྒྱུན་རིང་པོ་རྗེས་ལ་ཐུག་ནས་བསམ་པ་ལ་ད་ཁོས་དེ་ང་ཚོའི་ནིའུ་སི་སླེབས་རེད་བ། ཞུ་བཤད་ད་གཅིག་གཅིག་གཅིག་གཉིས་གཉིས་རེད་གསུམ། ད་གྲ་མ་འགྲིག་ཤ་སྟག་རེད་ད། གྲ་མ་འགྲིག་ཤ་སྟག་ངས་ཉན་བསྡད་པ་ད། ཉན་བསྡད། ཨ་ནི་རེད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 ། དེ་ལ་ད་ཁོ་ལ་སྐྱོན་དེ་འདྲ་ཞིག་ད་དེ་ད་ཡོད་རེད། དེ་ཡིན་ནའི་དེ་ཡག་པོ་ཡོད་རེད་ད། དེ་ཡག་པོ་ཡོད་རེད། དེ་ཡག་པོ་ཡོད་རེད་ཟེར། ཁོ་རང་དེ་ཧོབ་ཏེ་གཉིད་སད་རེད་ཟེར་བྱས་ཡིན་ས་རེད། ཁོ་རང་ང་ལབ་གི་འདུག་ཨ་ཁྱེད་ཚོ་དགེ་བཤེས་ལགས་ཁྱེད་རང་མི་ལ་སྐྱོན་བརྗོད་བྱེད་ཤེས་ཀྱི་མི་འདུག་བ་ཟེར་གི་འདུག་མི་ལ་སྐྱོན་བརྗོད་བྱེད་ཤེས་ཀྱི་མི་འདུག་རྗེས་མ་ཁོ་ང་ཐུག་རེད་བ། ང་ཐུག་ཡོང་དུས་ཙམ་པ་ལ། ང་ཐུག་པའི་སྐབས་ལ་ཨ་ནི་ཁོས་མི་ལ་ཞུ་དག་དང་དེ་དང་ཅི་བཏང་མ་རེད། ཨ་ནི་དྲན་འགྲོ་འདུག་བ། འོ་ད་དེ་བྱེད་མི་ཉན་བསམ་པ་རེད། ཁོ་མངོན་གསལ་དོད་པོ་དོ་སྣང་བྱུང་ཡིན་ས་རེད། སྐྱོན་བརྗོད་བྱེད་དགོས་མི་འདུག་བ། ད་ཡང་སྤྱི་པའི་དོན་དག་ལ། སྤྱི་པའི་དོན་དག་ལ་ཐུག་ཡོང་དུས་ཨ་ནི་སྐྱོན་བརྗོད་བྱེད་དགོས་ཏོག་ཙམ་ཡོང་སྲིད་ཀྱི་རེད་བ། མི་ཁ་ཤས་ལམ་ཁ་སྡུག་ཅག་ཞིག་ལམ་ཁ་ནོར་བ་ལ་ཁྲིད་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། ཡང་ཁ་ཤས་ལམ་ཁ་ནོར་བ་ལ་ཁྲིད་འགྲོ་མཁན་དེ་འདྲ་ཡོང་པ་ཡིན་ན་ཨ་ནི་ཡང་བད་གོ་ག་སུ་རེད། སྐྱོན་སང་བྱས། དེ་རེད་མ་གཏོགས་གཞན་ཅིག་སོ་སོ་ཞུ་དག་ཞིག་བཏང་དང་སོ་སོ་ཞུ་དག་བཏང་ཁེངས་བསྡད་འདུག་བ། རེད་བ། ང་རང་སོ་སོར་ཞུ་དག་བཏང་ཁེངས་བསྡད་ཡོད་རེད། ཡོད་པ་ཡིན་ཙང་ད་ཕྱི་ལོགས་ཞུ་དག་བཏང་ཡག་གི་དུས་ཚོད་ག་རེ་ཡོད་མ་རེད། ང་རང་སོ་སོ་ཞུ་དག་བཏང་བསྡད་ད། སོ་སོ་ཞུ་དག་བཏང་། ཨ་ནི་སོ་སོ་ཞུ་དག་ཞིག་བཏང་ཡོང་དུས་ཞུ་དག་རེ་རེ་བཏང་ཡོང་དུས་རང་གཅེས་འཛིན་གྱི་སྡུག་པ་ག་ཚོད་བཏང་གི་འདུག་དེ་བདག་འཛིན་མ་རིག་པའི་སྡུག་པ་ག་ཚོད་འདི་ངོ་ཆ་རེ་རེ་འཕྲོད་ནས་སེམས་ལ་སྐྱིད་སྣང་ཤར་ཡོང་གི་རེད། སེམས་ནང་བདེ་སྐྱིད་ཤར་ཡོང་གི་རེད། ཡག་ལ་བསམ་པ་ད་དངོས་གནས་ཁོ་རང་ནས་རྒྱལ་བ་རིན་པོ་ཆེའི་ཞབས་ལ་སྐྱེས་པ་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་མཇལ་བ་རེད། ད་དེ་དངོས་གནས་འོ་བྱེད་གོ་ཆོད་སོང་བསམ་པ་ར་ང་རང་རང་གཅེས་འཛིན་དེ་གི་སྡུག་པ་ག་ལེར་བཏང་གི་འདུག་བདག་འཛིན་མ་རིག་པའི་སྡུག་པ་ག་ལེར་བཏང་གི་འདུག་ངོ་ཆ་འཕྲོད་ཡོང་དུས་ཙམ་པ་ལ་ངོ་ཆ་རེ་རེ་འཕྲོད་ཡོང་དུས་སེམས་ལ་དགའ་བ་སྐྱེས་འགྲོ། འོ་དེ་འདྲ་ཡོད་རེད། དེ་ཡིན་གཅིག་མིན་ཐུགས་ལ་བཞག་རོགས་གནང་། ད་དེ་ནས་ཁ་སང་འཕྲོ་དེ་བྱས་པ་ཡིན་ན་ཁ་སང་འདི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་འདི་བྱས། ད་མཛད་རྣམ་འདི་ང་ཚོ། དཔེར་ན་མཛད་རྣམ་འདི་གནད་འགག་ཆེན་པོ་ཡོད་རེད། མཛད་རྣམ་འོ་སངས་རྒྱས་བཅོམ་ལྡན་འདས་མཛད་རྣམ་རེད་ཟེར་གཡུག་བཞག་མ་བྱས་པ་བྱས། ང་རང་ཚོ་ཉི་མ་རེ་རེ་ནས་སྟོང་ཉིད་སྒོམ་པ་ཡིན་ནའི་འདྲ། བྱང་ཆུབ་སུ་སྒོམ་པ་ཡིན་ནའི་འདྲ། འགོ་བཙུགས་པའི་སྐབས་ལ་ནི་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་ནས་འོ་དེ་ནས་མར་འགོ་བཙུགས་ཨ་ནི་དགོངས་པ་བཞེས། སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་དེ་འདྲ་ཞིག་གྱུར་པ་རེད། ད་དེ་ཅིག་གནས་མཆོག་རྡོ་རྗེ་གདན་ན་མངོན་པར་རྫོགས་པ་སངས་རྒྱས་ཨ་ནི་སེམས་ཅན་གྲངས་ལས་འདས་པ་ཅིག་མི་དང་མི་མ་ཡིན་པ་གྲངས་ལས་འདས་པ་ཅིག་པ་ཁོ་རང་ནས་དེ་འདྲ་ཅིག་གི་སྐྱོབ་གནང་གི་ཡོད་རེད། སྐྱོབ་གནང་ཡ་དེ་མངོན་པར་རྫོགས་པ་སངས་རྒྱས་ནས་བྱུང་བ་རེད། སོང་ཚད་མར་གྱུར་པ་བྱས། འགྲོ་ལ་ཕན་ཕྱིར་བ་སང་འགོ་བཙུགས་གནང་ཡ་དེ་འགྲོ་བ་སེམས་ཅན་རྣམས་ལ་སྙིང་རྗེ་མ་བཟོད་ནས། ཨ་ནི་ཅིག་ག་ཚོད་ད་ལྟ་རྒྱལ་པོའི་ཁབ་ཅིག་དང་བལ་ཁོ་བློས་བཏང་གནང་བྱས་ཤིང་ནགས་ཞབས་རྗེན་པ་ཕེབས་རེད་ད། འགྲོ་ལ་ཕན་ཕྱིར་བ་ཟེར་ཨ་ནི་སྟོན་པ་ཟེར་ཞབས་རྗེན་པ་ཕེབས་ནས་ཨ་ནི་ག་རེ་གནང་ཤག་ཟེར་ན། ཨ་ནི་སྡུག་བསྔལ་མེད་པ་བཟོ་ཡག་གི་རྒྱུ་མཐར་ཐུག་པ་དེ་རྩད་གཅོད་གནང་ནས། རང་སྟེང་དུ་གཅིག་པོ་མ་ཡིན་པ། གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཡག་གི་རྒྱུ། སྡུག་བསྔལ་གྱི་རྒྱུ་མཐར་ཐུག་པ་རྩད་གཅོད་གནང་། སྡུག་བསྔལ་དེ་སེལ་བར་བྱེད་པའི་གི་ཨ་ནི་གཉེན་པོ་མཐར་ཐུག་པ་དེ་རྩད་གཅོད་གནང་ཞིང་སྟོན་པ་བདག་མེད་རྟོགས་པའི་ཤེས་རབ། སྟོན་པ་ཟེར་སྟོན་པ་བདག་མེད་རྟོགས་པའི་ཤེས་རབ། འོ་འདི་རྩད་གཅོད་གནང་བ་རེད། འོ་ད་ང་ཡིན་པ་འདི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འདི་རྩད་གཅོད་བྱེད་དགོས། སྟོང་ཉིད་འདི་རྩད་གཅོད་བྱེད་དགོས་འདུག་བ། འོ་དེ་ཚད་མ་རྣམ་འགྲེལ་བཀའ་གནང་ཡ་དེ་ག་ཚོད་དམ་ཚད་མ་ཀུན་བཏུས་ནང་བཀའ་གནང་ཡ་སློབ་དཔོན་ཕྱོགས་གླང་བཀའ་གནང་ཡ་དེ་དང་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་གཉིས་དེ་ཏག་ཏག་མཐུན་གྱི་འདུག་བ། རེད་བ། དེ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡ་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་འདུག་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་ཀུན་ནས་རྩོད་པར་མཛད། ཞེས་འདི་ཚོ་དངོས་གནས་ཚིག་ཏུ་བསམ་བློ་ཅིག་བཏང་བྱས། སྟོང་པ་ཉིད་དེ་བསམ་བློ་ཅིག་བཏང་བྱས་དེ་བྱས་པ་ན་ལུས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་ཡ་རེད་དོ། ལུས་ཀྱི་བ་དང་བ་སྤུ་ལྡང་འགྲོ་ཡ། གཟུགས་པོ་བ་དང་གྲང་ལོང་ལོང་བྱས་འགྲོ་ཡ། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཐུགས་བརྩེ་བའི་ཡོན་ཏན་དེ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། སྟོང་པ་ཉིད་ལྟ་བ་ཆོས་ཐམས་ཅད་རྨི་ལམ་ཡིན་པ་ལྟ་བུ་དེ་མ་ཤེས་པ་ཡིན་དུས། ད་རྨི་ལམ་ནང་ལོགས་ལ་ང་ཚོས་མི་མཉམ་དུ་རྒྱག་རེས་རྒྱབ་ཀྱི་འདུག་འདྲ་མི་འདྲ་བྱེད་ཀྱི་འདུག་རྨི་ལམ་ནང་ལོགས་ལ། གཉིད་སད་ཡོང་དུས་རྒྱག་རྒྱག་མ་རེད་བ་ད། གཉིད་སད་ཡོང་དུས་རྨི་ལམ་གྱི་མི་ལ་འགྲོ་ཞིག་བསམ་སྟངས་རྒྱག་རྒྱག་མ་རེད་བ། གཉིད་སད་ཡོང་དུས་ཨ་དེ་ཚོ་རྫུན་མ་རེད་ཤག་ལྷོད་ཤིག་ཤིག་ཆགས་འགྲོ་འདུག་བ། འོ། ད་སོང་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། ཆོས་ཐམས་ཅད་རྨི་ལམ་ལྟ་བུ་ཡིན་པ་དེ་མ་ཤེས་པའི་རྐྱེན་གྱིས་འགྲོ་བ་སེམས་ཅན་རྣམས་འཁོར་བའི་ནང་འཁྱམས་བསྡད་ཀྱི་ཡོད་རེད། ད་གི་ཁྱོད་འགྲིག་མ་སོང་། ཡོད་ཡས་འགྲིག་མ་སོང་ཟེར་བ། ཆགས་སྡང་རུ་ པོ་ཟེར་ནས་སོ་སོའི་གཉེན་ལ་ཕར་ཆགས། གཞན་གྱི་ཕྱོགས་ལ་སྡང་། འདི་འདྲའི་ཆ་ལ་འགྲོ་བསྡད་ནས་ཨ་ནི་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། འགྲོ་བ་སེམས་ཅན་རྣམས་འཁོར་བའི་ནང་དུ་འཁྱམས་བསྡད་ཀྱི་ཡོད་རེད། རེད་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཐུགས་བརྩེ་བ། ཐུགས་རྗེ་མངའ་བ། ཐུགས་རྗེ་མངའ་བའི་ཨ་ནི་ད་སེམས་ཅན་དེ་ཚོ་ལ་ཆོས་འདི་གཉིད་ལམ་ནང་བཞིན་ཡིན་པའི་རྒྱུ་མཚན་དེ་ག་འདྲས་གསུང་དགོས་འདུག་རིགས་པ་གི་རིགས་པའི་རྣམ་གྲངས་མཐའ་ཡས་པ། རིགས་པའི་རྣམ་གྲངས་བརྒྱ་ཕྲག་མང་པོའི་སྒོ་ནས་རིགས་པའི་རྣམ་གྲངས་གསུངས་བྱས། ཨ་ནི་ཅིག་སེམས་ཅན་རྣམས་སྟོང་པ་ཉིད་ཀྱི་ལྟ་བ་བསྟན་ཡག་གི་ཆོས་ཐམས་ཅད་གཉིད་ལམ་ནང་བཞིན་ཡིན་པ་དེ་གསུང་ཡག་གི་འོ་དེ་གནང་བ་རེད་ཅེས། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། ཨ་ནི་ག་ཚོད་རེད། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ལམ་ཁ་དེའི་སྒང་ནས་འཛུད་པར་མཛད་པ་རེད། མཛད་པ་རེད་ཟེར་འདི་ག་ནས་དེ་དྲན་དགོས་འདུག་བ། དེ་མ་གཏོགས་ང་ཚོ་དཔེ་རྙོག་ཚ་བོ་རེད་ཤག་འཁོར་བའི་གནས་སྟངས་དེ། ད་དཔེར་ན་ང་ཚོ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་དཔེ་ཚོ་ད་རྒྱ་མི་ལ་ཤོ་མ་སྐྱིད་པོ་བྱུང་གི་འདུག་བ། བསམ་ཁོ་འདི་ནས་ཁོང་ཁྲོ་ཟ་བྱུང་གི་འདུག་བ། ཨ་དེ་འདྲ་བྱུང་འདུག་ད། ད་ང་ཚོ་གོང་མ་སློབ་གྲྭ་ལ་ཡིན་པ་ཡིན་ན་ཁ་ས་ཁྲི་སྲོང་ཧའོ་སེན་སྲོང་བཙན་ཧའོ་སེན་ཅིག་ལ་ག་རེ་ག་ས་ག་རེ། ཁྲི་རལ་དང་གཉའ་ཁྲི་དང་ཅིག་ཨ་ཕོ། ད་དུང་ངས་དྲན་གྱི་འདུག་རྣམ་པ་ཚོ་དྲན་གྱི་རེད་ངས་ཞུ་ག་སོ་སོ་ཁམས་ཚན་འདིར་ཞེན་ཆགས་ཞུ་ཞོར་ད། ཁམས་ཚན་ལ་ཞེན་ཆགས་ཞུ་ད། རྣམ་པ་ཚོ་གཞན་པ་ཚོ་སོ་སོའི་དགོངས་པ་བཞེས་ད་རེད་བ། ད་ང་ཚོ་ང་སྲོང་བཙན་ང་ཁྲི་སྲོང་བཙན་ཞེན་ཆགས་ཡོད་རེད། ད་ཚོན་ཁྲ་དེ་སོ་སོའི་དཔེ་གསལ་པོ་ཡོད་རེད། ད་དམིགས་བསལ་ཕྲན་བུ་ཞིག་ལོ་40་འགྲོ་ཚར་དུས་ཚོན་ཁྲ་དྲན་གྱི་རེད་དེ་ཡ། ཁྱོད་རང་རེ་ཞིག་ལ་དམར་པོ་རེད་བ། སེར་པོ་རེད་བས། སེར་པོ་རེད་བ། ཁྱེད་ཚོ་ཉོན་སེར་པོ་རེད་བ། འོ་ན་སོ་ད་དེ་ཡ། དེ་སེར་པོ། འོ་དེ་བཞིན་སེར་པོ་རེད་བ། ཁྱེད་ཚོ་དགུ་པ་རེད་བ། ད་རྗེས་ལ་ཆུང་བ་ཚོ་ཡང་ཆུང་བ་ཚོ་རེད། ཡང་ཆུང་བ་ཚོ་ག་རེ་བྱས་ནས་ཡང་གཞན་ཁྱིམ་ཚང་ཁྱིམ་ཚང་ཡོད་རེད། ཁྱིམ་ཚང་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 ཡོད་དེ་ཁྱིམ་ཚང་རྒན་པ་རེད་ད། སེར་པོ་རེད་བས། སེར་པོ་རེད་བ། འོ་འདི་ཚོ་ཁྱིམ་ཚང་རྒན་པ་རེད། ཁྱིམ་ཚང་ཆེན་རེད། ད་ཨ་ཅེ་དེ་ཨ་ཅེ་སྐྱིད་པ་ལགས་ཨ་ནི་འདི་ཚོ་ར་མ་ལ་སྐབས་ལ་གཞོན་པ་དེ་རེད། ད་ཁྱིམ་ཚང་ཁྱིམ་ཚང་མེད་པ་བྱས། བུ་གསར་པ་སླེབས་ཀྱི་སླེབས་ཀྱི་ལ་ནི་བགོ་བཤའ་རྒྱག་སྟངས་བྱས་ཞུ་བ་རེད། ད་དེ་ད་ཞེན་ཆགས་ཞུ་ཞུ་བསྡད་སྲིད་ཡ། ཞེན་ཆགས་ཞུ་ཞུ་ད་དེ་ད་ནང་མིང་འབུལ་འབུལ་མིན་ད། སྲོང་བཙན་ནང་ལོགས་ལ་བུ་མོ་གཉིས་ཡོད་རེད། ང་ཚོས་ལྟས་རྒན་པ་རེད། ད་ཁོ་ཚོས་དྲན་གྱི་རེད་དེ། བུ་མོ་གཉིས་ཡོད་རེད། སྲོང་བཙན་ཁམས་ཚན་རྩེད་མོ་ཤོར་སོང་ན་ཁོ་ཚོ་ངུ་རེད་ད། ངུ་ནས། ད་གཞན་པ་ཐོབ་ན་འགྲིག་གི་ཡོད་མ་རེད་ད། ཁོ་རང་ཐོབ་དགོས་རེད་ད། ངུ་ནས། ད་དེ་གཞས་སྣ་འགྲན་བསྡུར་སྐབས་ལ་རྙོག་དྲ་ཡོད་རེད་ད། གཞས་སྣ་འགྲན་བསྡུར་སྐབས་ལ་སོ་སོའི་གཞས་དེ་བེད་ཁོར་སྦས་ནས། སོ་སོའི་གཞས་དེ་སྦས་ནས་གཞན་པ་གིས་མ་ཤེས་དེ་སྦས་ཤེས་ཀྱི་རེད་དྲན་ནས་དོགས་པ་བྱས་ནས། ཡང་རྐུ་མ་རྐུ་རེད་དྲན་ནས། ཨ་ཕོ། ད་ལོ་40་འགྲོ་ས་རེད་ག་བ་ད། ད་དེ་ད་སྤུ་གུ་ཆུང་ཆུང་རྩེད་མོ་ནང་བཞིན་རེད་འདུག་བ་ད། སྤུ་གུ་ཆུང་ཆུང་རང་རེད་འདུག་བ་ད། ད་བསམ་ད་འོ་ད་ཚོ་དགོངས་པ་བཞེས་ད། ད་ལྟ་ང་རང་ཚོ་གི་ཆགས་སྡང་བྱས་ཚང་མ་འོ་དེ་འདྲ་རེད། ཆགས་སྡང་བྱས་ཚང་མ་ལོ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལ་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། གསུངས་ཡོད། ང་ཚོ་འཁོར་བའི་ནང་འཁོར་སྡོད། ད་འདི་ཟེར་འདི་ཚོ་ཡིན་གཅིག་མིན་ཐུགས་ལ་བཞག་རོགས་གནང་། ང་རང་ཚོ་འདི་ལམ་ཁ་ཅིག་འདི་འགྲོ་ལྡོག་ཅིག་སངས་མ་ཐུབ་ན་འགྲོ་ལྡོག་འདི་ནང་ཚུད་བསྡད་པ་ཡིན་ན། ད་ཚིག་འདི་སྦྱང་རོགས་གནང་། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལ་སྡང་། ད་ད་ལྟ་བྲིས་དགོས་མ་རེད་པ། རྗེས་མ་བྲིས་རོགས་གནང་། རྗེས་ལ་དུས་སྟོང་པའི་སྐབས་ལ་བྲིས་རོགས་གནང་། རྒན་པ་ཚོས་མཁྱེན་གྱི་རེད། མ་མཁྱེན་པ་ཡིན་ན་ངས་རྗེས་ཞུ་བྱའོ། རེད་པ། ད་དེ་དུས་ཞུ་དགོས་རེད་ཟེར། བདག་ཡོད་ན་ནི་གཞན་དུ་ཤེས། ང་ཟེར་དེ། བདག་འཛིན་མ་རིག་པ་དེ་སླེབས་ཕྱིན་ཆད་ཨ་ནི་དེ་དང་སྦྲགས་ནས་རང་གཅེས་འཛིན་སླེབས་ཡོང་གི་ཡོད་རེད། བདག་ཡོད་ན་ནི་གཞན་དུ་ཤེས། ཨ་ནི་དེ་ཁྱོད་ཟེར་གཅིག་སླེབས་རོགས། ང་ཟེར་དེ་ཁྱོད་ཟེར་སླེབས་ཡོང་གི་རེད། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལ་སྡང་། ཨ་ནི་ང་དང་ཁྱོད་ཟེར་དེ་ང་ལ་འཛིན་པ། འཛིན་པ་ཟེར་ན་ཆགས་པ་དེ། ཨ་ནི་གཞན་ལ་སྡང་བ་དེ་སླེབས་ཡོང་གི་རེད། བདག་གཞན་ཆ་ལས་འཛིན་ལ་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ད་འཛིན་སྟངས་ཆགས་སྡང་དེ་ལས་ཚར་སོང་ན་ཉེས་པ་ཐམས་ཅད་འབྱུང་བར་འགྱུར། འཁོར་བའི་ཉེས་པ་ཐམས་ཅད་དེར་འབྱུང་། མིག་ཆུ་བཏང་དགོས་ཚང་མ་དེར་འདུས་ཡོང་གི་རེད། མིག་ཆུ་བཏང་དགོས་ཚང་མ་ལོ། དཔེ་ཚོགས་སེམས་ལ་མ་སྐྱིད་པ་དངངས་སྐྲག་འོ་དེ་འདྲ་ཡོང་དགོས་ཚང་མ་དེར་འདུས་ཡོང་གི་ཡོད་རེད། དེ་ཡོང་སྟངས་ཡོང་ལུགས་ག་རེ་ང་ཚོ་ཤིན་ཏུ་ཆུང་བྱེད་དགོས་རེད་པ། ད་འདི་སུ་ཡ་འདི་སུ་ཡ། དེ་སྔོན་མ་སངས་རྒྱས་བཅོམ་ལྡན་འདས་སྐབས་ལ་བྱུང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྐབས་ལ་ཨ་ནི་ཅིག་དེ་འདུག་པ། ད་ལོ་རྒྱུས་དེ་ཁ་ཤས་དེ་མཁྱེན་ཡོད་མཁྱེན་གྱི་རེད། ངས་དེ་ནམ་རྒྱུན་འཛིན་གྲྭའི་ཏོག་ཙམ་ཞུས་བསྡད་ཀྱི་ཡོད་རེད། ད་དེ་དང་གསར་པ་ཕེབས་མཁན་ཚོ་ཡིན་པས་ན་ལོ་རྒྱུས་དེ་གསན་ཡོད་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་སྐབས་ལ་དེ་འགའ་ཤས་ཀྱིས་འཕགས་པ་རྟ་ཐུལ་ཟེར་གྱི་འདུག་འགའ་ཤས་ཀྱིས་ཤཱ་རིའི་བུ་ཟེར་གྱི་འདུག་ད་ཐུགས་ཁྱད་མི་འདུག་དགྲ་བཅོམ་པ་སུ་ཡིན་ནའི་ཡིན། ཨ་ནི་དེ་ཨ་མ་ལགས་ཅིག་ཨ་མ་ལགས་ཟེར་བ་ད་བུ་མོ་ལོ་ཆུང་ཆུང་ཅིག་གིས་ཁོ་རང་གི་སྤུ་གུ་དེ་རེད་པ། དམར་འབྱར་དེ་ཨ་ནི་པང་པ་གི་ལ་དུ་པང་པ་ནང་ལ་ཉར་བསྡད། དམར་འབྱར་དེ། ད་སྤུ་གུ་ ད་ལྟ་ཆུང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 ་དུ་མ་ཆགས་ཏེ་ཨ་མའི་པང་པ་གི་ལ་ཉལ་བསྡད། ཨ་ནི་ཨ་མ་དེ་གི་ཤ་ཅིག་ཟ་ཉ་ཤ་ཟ་བསྡད་འདུག་བ། ཉ་ཤ་ཅིག་ཟ་བསྡད། ད་དེ་ནས་ཨ་ནི་ཁྱི་དེ་སོ་སོའི་ཁང་པའི་གི་སྒོ་ཁྱི་དེ་ད་ཤ་ཅིག་རག་གི་རེད་དྲན་རེ་བ་བརྒྱབ་བསྡད་ཅིག་ཨ་མ་དེ་ཁྲིད་དེ་དེ་བསམ་པ་ལ་ཨ་ནི་ཨ་མ་དེ་གི་ཁྱི་དེ་ལ་རྡུང་ཡག་ཞུ་གི་འདུག་བ། ད་འདི་དེ་ཟེར་ཡ་ག་འདྲ་ཡིན་པ། ཨ་མ་དེ་མོ་རང་གི་པང་པ་ལ་འཁྱུད་བསྡད་དེ་བུ་ཆུང་དེ་བྱས། བུ་ཆུང་ཆུང་མ་ཆགས་དེ་བྱས། ཨ་ནི་ཟ་བསྡད་དེ་ཉ་ཤ་དེ་བྱས། ད་དེ་ནས་ཕ་གི་དེ་རྡུང་རྒྱག་ཞུ་ས་དེ་ཁྱི་དེ་སོ་སོའི་ཁང་པའི་སྒོ་ཁྱི་དེ་བྱས། དེ་རྡུང་རྒྱག་ཞུ་གི་ཡོད་རེད་ད། ད་དེ་ནས་དགྲ་བཅོམ་པ་དེ་ཕ་ནས་ཕེབས་ཀྱི་ཡོད་རེད་ད། དགྲ་བཅོམ་པ་མངོན་ཤེས་ཡོད་རེད་བ། ང་ཚོ་མངོན་ཤེས་ཡོད་མ་རེད། མངོན་ཤེས་མེད་པ་ཡིན་ཙང་ད་ཚེ་འདིར་ག་རེ་བྱུང་བ་ད་ག་རང་འདི་ཤེས་བྱ་འགྲོ་ཤག་རེད་མ་གཏོགས་སྐྱེ་བ་སྔོན་མ་ག་རེ་ཡིན་ད་ག་རེ་མེད་ད་ཅེས་ཤེས་ཀྱི་ཡོད་མ་རེད་པ། དགྲ་བཅོམ་པ་འདི་ད་ཡོངས་གྲགས་རུ་བྱས་ན་ཤཱ་རིའི་བུ་ཞུ་གི་འདུག་ཨ་ནི་ཤཱ་རིའི་བུ་ཕ་གིར་ཕེབས་པའི་སྐབས་ལ་ཨ་ནི་ཤཱ་རིའི་བུ་གིས་འདི་གཟིགས་ཡོང་དུས་ཤཱ་རིའི་བུ་གིས་འདི་གསུངས་པ་རེད། ཕ་ཤ་ཟ་ཞིང་མ་ལ་བརྡུང་། རང་གི་དགྲ་བོ་པང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་གཏིང་ནས་སྐྱེ་གསུངས་པ་རེད་ད། གོ་ནས་ད། ཕ་ཤ་ཟ་ཞིང་མ་ལ་བརྡུང་། རང་གི་དགྲ་བོ་པང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་གཏིང་ནས་སྐྱེ། ད་དོན་དག་ག་རེ་ཟེར་གྱི་ཡིན་ན། ད་ལྟ་ཚེ་འདི་ལ་ངའི་བུ་དང་ངའི་བུ་ངའི་བུ་ལ་ནི་དཔེ་གཅེས་སྤྲས་ཤུགས་ཆེ་གི་ཡོད་རེད་བ། ད་རེད་བ། ད་ང་རང་ཚོ་ཕ་མ་ཚོ་ད་ཕ་མ་ཚོ་སོ་སོའི་ཕྲུ་གུ་ལ་ག་ཚོད་གཅེས་སྤྲས་ཤིག་འདུག་ཕྲུ་གུ་རྦད་དེ་ན་ཡོང་དུས་ཙམ་པ་ལ་ཕ་མ་མིག་ཆུ་བཏང་གི་འདུག་མིག་ཆུ་བཏང་གི་འདུག་ཕ་མ་རྦད་དེ་ཕྲུ་གུ་ན་ཚ་དེ་གི་ཨིན་ཇིའི་སྐད་ལ་བྱས་ན་ཨེམ་པེ་ཐི་ཟེར་བ། ཨིན་ཇིའི་སྐད་ལ་བྱས་ན་ཨེམ་པེ་ཐི་ཟེར་ཏེ། ཕྲུ་གུ་ན་ཚ་ན་དུས་ཕྲུ་གུ་དེ་གི་ན་ཚ་དེ་ཨ་མ་དེ་ཚོར་གི་ཡོད་རེད། ཕ་མས་ཚོར་གི་ཡོད་རེད། ཨ་ནི་ཕ་མ་མིག་ཆུ་བཏང་ནས། དེ་འདྲས་ཀྱི་བརྩེ་བ་འདུག་བ། ད་སྐྱེ་བ་སྔ་མ་ག་རེ་ཡིན་ན་དེ་འདྲ་ཅིག་མེད་རེད། ད་ད་ལྟ་ལོ་རྒྱུས་འདི་ཟེར་ད་དགྲ་བཅོམ་པ་དེ་དེ་ཚོའི་ཡིན་གཅིག་མིན་གཅིག་ལོ་རྒྱུས་དེ་མཁྱེན་པ་ཡིན་ན་ཆོས་ཀྱི་གནད་འགག་དེ་ཤེས་པ་ཡིན་ན་ང་ཚོ་དགེ་མཚན་འདི་ཡོད་རེད། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཐོག་འཁོར་འཇིག་རྟེན་ཡོངས་གྲགས་ཀྱི་འཁོར་ལོ་འཁོར་བསྡད་ཀྱི་འདུག་བ། དེ་ནས་ཐར་འགྲོ་རེད། དེ་མ་གཏོགས་ང་རང་ཚོ་ཤི་ཚར་སོང་ན་རྙོག་དྲ་ཚ་བོ་རེད་ད། ཤི་ཚར་ནས་ད་དཔེ་སྐྱེ་བ་འདི་མ་གཏོགས་མེད་རོགས་བྱས་ན་དཔེ་ཡག་པོ་འདུག་བ། སྐྱེ་བ་ཕྱི་མ་ཡོད་ནི་ཡོད་རེད་བ་ད། ཡོད་དུས་སྐྱེ་བ་ཕྱི་མ་ག་པར་འགྲོ་མ་རེད་གཏན་ནས་མི་འདུག་བ། ད་སོང་ཙང་། ག་རེ་ཟེར་དུས་ཕ་ཤ་ཟ་ཞིང་མ་ལ་བརྡུང་། རང་གི་དགྲ་བོ་པང་དུ་འཁྱུད་ཟེར་ཙམ་པ་ལ། དེ་ད་མོ་རང་ད་ལྟ་ད་ལོ་20 30་འདྲ་ཞིག་ཡིན་གྱི་རེད་བ་ཨ་མ་དེ། ད་འདི་མོ་རང་ཆུང་ཆུང་སྐབས་ལ་མོ་རང་པཱ་ལགས་ཨ་མ་ལགས་ཡོད་རེད་བ། ད་པཱ་ལགས་ཨ་མ་ལགས་དེ་ཕ་གི་ཁྱིམ་མཚེས་དེ་རྒྱག་རེས་ཞིག་རྒྱབ་ཀྱི་ཡོད་ས་རེད་བ། ཁྱིམ་མཚེས་དེ་དེ་ངའི་ས་རེད་ཁྱོའི་ས་རེད་ལབ་ནས་རྦད་ཁོ་ར་རྒྱག་རེས་རྒྱབ་བསྡད་ཀྱི་ཡོད་ས་རེད། ས་ཆུང་ཆུང་ཅིག་ད་རྙོག་དྲ་འདུག་བ། ཁྱིམ་མཚེས་ཀྱི་དེ་བར་ལ་ཅིག་རྩིག་པ་རུ་རྩིག་པ་ནས་རྩིག་པ་དེ་ག་ལ་སོ་སོ་ཧང་གོ་བཞག་ན་ཁྱོད་ཀྱིས་ང་ཚོ་ཅིག་ག་ལ་ཧང་གོ་བཞག་བཞག་རེད་རེད་བ། ད་རྙོག་དྲ་ཡོད་རེད་བ། མེ་ཏོག་བཞག་སོང་ནས་ཁྱོད་མེ་ཏོག་འདི་ཁྱོད་འདི་ཁྱོད་རང་ས་ཆ་མ་རེད་བ། འདི་ང་ཚོའི་ཐུན་མོང་ས་ཆ་རེད་བ། མེ་ཏོག་ཁ་ཤས་བཞག་ཡིན། ཨ་ཕོ་རྙོག་དྲ་ཡོད་རེད་ད། རྙོག་དྲ་ཡོད་རེད་ད། ཕ་གི་གད་སྙིགས་ཡོད་ས་འདི་ཁོ་ཚོའི་རེད་ལབ་ལམ་སང་། ཡག་པ་ཞིག་འདི་ང་ཚོའི་ཡིན་ལབ་ཀྱི་རེད། རྙོག་དྲ་རེད། ད་དེ་འདྲ་རྒྱག་རེས་རྒྱབ་བསྡད་ཀྱི་ཡོད་རེད་བ། ད་ཨ་མ་འདི་སྔོན་མ་ཆུང་ཆུང་སྐབས་ལ་པ་ཕ་ཨ་མས་ཕ་གི་ཁྱིམ་མཚེས་མཉམ་དུ་རྒྱག་རེས་རྒྱབ་བསྡད་ཐུབ་ཀྱི་ཡོད་རེད་བ། རྒྱག་རེས་རྒྱབ་ན་ཁྱོད་དང་ང་ཁྱོད་དང་ང་ལབ་ནས། ད་ཁྱིམ་མཚེས་དེ་གྲོངས་འདུག་བ། ཁྱིམ་མཚེས་རྒྱག་རེས་རྒྱབ་དུས་ཨ་ནི་བུ་མོ་ཆུང་ཆུང་དེ་གིས་ལབ་ཀྱི་ཡོད་རེད་བ། མི་འདི་ལབ་ཀྱི་ཡོད་རེད་བ། ད་དེ་ནས་བུ་མོ་ཆུང་ཆུང་ཆེན་པོ་ཆགས། དེ་ནས་ཁྱིམ་མཚེས་གྲོངས། ཁྱིམ་མཚེས་དེ་བུ་མོ་ཆུང་ཆུང་སྤུ་གུ་ལ་སྐྱེ་བ་ལེན་འགྲོ་རེད་ད། སྤུ་གུ་ཞིག་ད་སོ་སོའི་པ་ཕ་དེ་གྲོངས། པ་ཕ་དེ་གྲོངས་རྗེས་པ་ཕ་དེ་ཉ་ལ་སྐྱེ་བ་ལེན་རེད། ཉ་ཡི་ཤ་དེ་ཟ་གི་ཡོད་རེད་ད། ད་ཨ་མ་དེ་གྲོངས། སོ་སོའི་ཨ་མ་དེ་གྲོངས་ནས་ཨ་མ་དེ་ཁྱི་སྐྱེ་བ་ལེན་བསྡད་ཡོད་རེད། ཁྱི་སྐྱེ་བ་ལེན་ཁྱི་ལེན་དེ་ཚོས་འཁོར་འཁོར་བསྡད་ཡོད་རེད། ད་ཕ་ཤ་ཟ་ཞིང་། སོ་སོའི་ཕ་སོ་སོ་ཞུ་གཅིག་གིས་གཅེས་པར་སྐྱོང་བསྡད་ཡོད་ཕ་དེ་གིས་ཉ་སྐྱེ་བ་ལེན་ནས་འདི་གི་ཤ་དེ་ཟ་བསྡད་ཡོད་རེད། ཕ་ཤ་ཟ་ཞིང་། ད་སོ་སོར་ཞུ་གཅེས་པོ་བྱས་བསྡད་མཁན་གྱི་ཨ་མ་དེ། ཨ་ནི་ཨ་མ་དེ་ཁྱི་སྐྱེ་བ་ལེན་ན་ཨ་མ་དེ་རྡུང་གི་ཡོད་རེད་ད། ད་ཁོ་རང་ཨ་མ་དེ་ཁྲིད་དེ་ནི་ཤ་རེ་བ་རྒྱབ་བསྡད་ཀྱི་ཡོད་རེད་བ། ཨ་མ་ཁྱི་དེ་རྡུང་གི་ཡོད་རེད་ད། ཕ་ཤ་ཟ་ཞིང་མ་ལ་རྡུང་ཟེར། རང་གི་དགྲ་བོ་པང་དུ་འཁྱུད། ཁྱེད་རང་གི་དགྲ་བོ་དང་མ་འདི། ད་རྦད་ཁོ་བེ་ཁྱོད་ད་ཁྱོད་ལབ་དེ་རྒྱབ་རྒྱག་རེས་རྒྱབ་དེ་ཟེར་དེ་ད་དེ། འོ་རེད། བླ་མ་དཔལ་ལྡན་ལ་ཡར་ཕེབས་རོགས་གནང་། བླ་མ་དཔལ་ལྡན་ལ་ཡར་ཕེབས་རོགས་གནང་། ལགས་སོ། སོང་ཙང་། ད་ཕ་ཤ་ཟ་ཞིང་མ་ལ་རྡུང་། རང་གི་དགྲ་བོ་པང་དུ་འཁྱུད་ཟེར། ད་བུ་མོ་ཆུང་ཆུང་འདི་སྔོན་མ་ཆུང་ཆུང་ཡིན་པའི་ཨ་མ་འདི་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ། ད་པཱ་ལགས་ཨ་མ་ལགས་ཀྱིས་ཕ་ཁྱིམ་མཚེས་མཉམ་དུ་རྒྱག་རེས་རྒྱབ་བསྡད་ཀྱི་ཡོད་པ་ཡིན་ཙང་ཁྱིམ་མཚེས་མཉམ་དུ་ད་ཁྱིམ་མཚེས་དེ་མཐོང་དུས་ནས་ཁོང་ཁྲོ་ཟ་ཡ་གི་ཁྱིམ་མཚེས་དེ་གྲོངས་ནས་ད་སོ་སོའི་སྤུ་གུ་ལ་སྐྱེས་བསྡད་རེད་བ། ད་སྤུ་གུ་དེ་ཞུ་གཅེས་སྤྲས་བྱས་བསྡད་རེད་བ། ད་དེ་ཁོ་རང་ཚོ་འདི་རེད་ད། ད་ལྟ་ཞུ། ད་ཁོ་རང་ཞུ་གཅེས་སྤྲས་བྱས་བསྡད་ཟེར་དེ་ཡང་རྗེས་མ་ད་ཁོ་རང་ནས་སོ་སོའི་དགྲ་བོ་དང་མར་གྱུར་འགྲོ་ཡ། ད་ལྟ་དགྲ་བོ་དང་མ་ཞུ་ཡིན་དེ་དེ་ཡང་རྗེས་མ་སོ་སོས་ཞུ་གཅེས་སྤྲས་བྱས་བསྡད་ས། འོ་དེ་འདྲས་ཆགས་ཀྱི་ཡོད་རེད། ད་དེ་སྐྱེ་བ་ སྐྱེ་བ་སྔ་ཕྱི་བསམ་བློ་བཏང་ཡོང་དུས་ཙམ་པ་ལ་རྙོག་དྲ་ཚ་པོ་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་བེད་ཁོ་རང་ཅིག་ད་ལྟ་འདི་དེ་ག་སུ་རེད། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་ཟེར་འདི་ཚོ་བེད་གཞུང་ཆེན་མོ་རེད། གཞུང་ཆེན་མོ་ལ་ང་རང་ཚོའི་བླ་མ་ཅིག་གིས་བཤད་པ་རེད་ཟེར་སྐད་ཆ་མ་རེད། བེད་སྐྱེས་བུ་དམ་པས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་པ་ནི་སྐྱེས་བུ་དམ་པ་ཚོ་མ་གཞུང་འགྲེལ་ནས་བེད་ཅིག་ག་སུ་རེད། ཅིག་ད་དེ་ཚེ་མཚན་ལྡན་གྱི་སྐྱེས་བུ་དམ་པ་རབ་དང་རིམ་པ་བརྒྱུད་ནས་མ་སློབ་སྦྱོང་གནང་ཞིག་ཕེབས་ཀྱི་ཡོད་རེད། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ནི་འཛིན་དང་དང་། དེ་དག་དང་ནི་ཡོངས་རེ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཡིན་གཅིག་མིན་གཅིག་སྦྱང་རོགས་གནང་། ཡིན་གཅིག་མིན་གཅིག་སྦྱང་རོགས་གནང་། ང་རང་ཚོ་དཔེར་ན་སོ་སོ་བསམ་བློ་བཏང་པ་ཡིན་ནའི་སོ་སོ་ཡག་པོ་བྱས་དང་། ཁྱེད་རང་འདི་ཚོ་ཉམས་ལེན་ཅིག་བྱས་བྱས་དངོས་གནས་ཁོ་རང་ནི་མི་སུ་དང་སུ་རུ་ཐུག་པ་ཡིན་ནའི། མི་ཐུག་པའི་ཁར་མི་སུ་དང་སུ་རུ་ཐུག་པ་ཡིན་ནའི་བེད་ཁོ་རང་མིག་ལྟ་དུས་ཁོ་ངའི་གི་དང་བེད་དགྲ་བོ་རེད་བསམ་པ་དེ་འདྲ་མ་ཡིན་པ་བྱས། སྙིང་རྗེ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བསམ་པ་ར་བ་ཅིག་ད་དུང་སོ་སོའི་རྒྱུད་སྙིང་རྗེ་དེ་ཚད་མཐོ་པོ་ཆགས་པ་ཡིན་ན། སེམས་ཅན་ཐམས་ཅད་ད་དངོས་གནས་ཁོ་རང་སོ་སོར་དྲིན་ཆེན་པོ། སོ་སོའི་གི་ཚེ་འདི་གི་ཨ་མ་བཟོས་ཏེ་ཤུགས་བརྩེ་བ་བྱེད་ས། སུ་དེ་ཕ་བཟོས་ཏེ་བརྩེ་བ་ཤུགས་བྱས་བསྡད་ས། འོ་དེ་འདྲའི་གི་རང་མདངས་ཤར་ཏེ་འོ་དེ་འདྲ་ཡོང་གི་ཡོད་རེད། སོ་སོའི་གི་བརྩེ་བའི་ཉམས་མྱོང་དེ་ག་ཆེན་ཡང་སླེབས་པ་ཡིན་ན། འོ་དེ་འདྲ་ཆགས་ཡ་ཞུ་དེ་ད་དཔེ་ཡག་པོ་རེད་འདུག་བ། སོ་དེ་འདྲའི་མེད་ན་ཨ་ནི་ང་རང་ཚོ་ཚེ་འདི་ལ་ད་ལྟ་ཁྱོད་ད་དཔེ་རྒྱལ་ཁབ་དབུ་ཁྲིད་ཁག་གི་རྒྱལ་ཁབ་དབུ་ཁྲིད་ཁག་གི་བྱེད་སྟངས་འདུག་སེ་བལྟས་ཡོང་དུས་ཙམ་པ་ལ་ད་ཁྲོམ་གི་བྱེད་སྟངས་འདུག་སེ་བལྟས་ཁ་བ་ལ་བལྟས་པ་ཡིན་ནའི། ཧ་ལམ་ད་ང་ད་ཅི་ང་ད་ཤི་གི་མེད་བསམ་པ་རུ་དེ་འདྲ་ཤ་སྟག་རེད་འདུག་བ། ཤི་རྒྱུ་ཤེས་མེད་བསམ་པ་རུ་ཤ་སྟག་རེད་འདུག་ག་བར་བལྟས་པ་ཡིན་ནའི། དཔེར་ན་ད་ག་རེ་ཟེར་རེད། ད་ཨ་རི་རེད། ད་ལྟོ་སྐྱོ་ལོ་ཤར་ད་ཨ་རི་ད་ལྟ་བར་དུ་ལོ་ད་བརྒྱ་ཕྲག་མང་པོའི་གི་ད་ཨ་རི་གི་ཅིག་དངོས་གནས་གཟི་བརྗིད་དེ། གཟི་བརྗིད་ཀྱིས་ད་འཛམ་བུ་གླིང་ཁོ་རང་གིས་སྐྱོང་གི་ཡོད་རེད་བ། འཛམ་གླིང་ག་བ་སྐྱོ་བ་ནི་སྐྱོ་བ་དེ་ཨ་རི་གིས་སྐྱོབ་གསོ་མར་བཏང་ནས་རོགས་པ་བྱེད་ཀྱི་ཡོད་རེད། ད་དེ་ག་ཚང་མ་བཀག་ཤག་རང་བེད་ཐོག་ཁྲུ་ལོག་བཏང་ཤག་རེད་བ། ད་དེ་ནས་ད་དེ་འདྲའི་རྒྱལ་ཁབ་ཀྱི་སྲིད་བྱུས་ལ་བལྟས་པ་ཡིན་ན་ད་བོད་ཁོ་རང་ཧ་ལམ་ཁོ་རང་ཚོ་ད་ཤི་ཡས་མེད་མཁན་འདྲ་བོ་ཞིག་རེད་འདུག་བ། ད་ཁྲམ་དེ་ཁ་ན་ཁོ་པུ་ཊིན་དང་འདུག་བལྟས་པ་ཡིན་ན་ཁོ་རང་ད་ཁོ་ད་ཤི་ཡས་མེད་དེ་ཤི་ཡས་མེད་མཁན་འདྲ་བོ་ཞིག་བཟོ་འདྲ་ཞིག་དེ་འདྲ་ཞིག་འདུག་བ། བྱེད་སྟངས་བལྟས་པ་ཡིན་ན་ད་ཞི་ཅིན་ཕིང་བྱེད་སྟངས་བལྟས་པ་ཡིན་ན་ཨ་ནི་ག་ཚོད་རེད། ག་ཚོད་ཁོ་དེ་ནོར་ཐ་ཀོ་རི་ཡ་དེ། ཀིམ་ཇུང་ཨན། ཁོའི་བྱེད་སྟངས་ལ་བལྟས་པ་ན་ཤི་ཡས་མེད་མཁན་འདྲ་བོ་འདུག་བ། རེད་བ། ད་དེ་ཚོ་ཕྲུ་གུ་ཆུང་ཆུང་ནང་བཞིན་རེད་བ། ཉི་མ་གཅིག་ཏུ་བད་ཁོ་རང་ནི་སྨན་ཁང་ནང་ལྷག་བཞག་ཟེར་གྱི་ཅིག་སླེབས་ཀྱི་རེད་བ། ཉི་མ་གཅིག་ཏན་ཅིག་སླེབས་ཀྱི་རེད་བ། སོང་ཙང་ད་དེ་ཚོ་ག་རེ་ལབ་ང་རང་ཚོ་ཕ་གིར་ཁ་ཕྱི་ལོགས་ལ་བལྟས་ནས་ཁོ་འགྲིག་གི་འདུག་མི་འདུག་མ་ནོར་བ་ལ་ནོར་འཁྲུལ་ཡིན་པ་ཤེས་པ་བྱས། ཡག་པོ་ལ་ཡག་པོ་ཡིན་པ་ཤེས་པ་བྱས་ཤེས་ནས་ཨ་ནི་ཕར་ཕྱོགས་ལ་ཞུ་དག་གཏོང་དགོས་མི་འདུག་བ། སོ་སོར་ཞུ་དག་ད་ང་ཡིས་དེ་འདྲ་བྱེད་སྲིད་རེད་ད་ཟེར་བ་ད། ང་ཡིས་དེའི་འོག་ལ་ཚུད་པ་ཡིན་ན་དེ་འདྲ་བྱེད་སྲིད་རེད་ད་ཟེར་གྱི། ང་ཡིས་དེ་འདྲ་བྱེད་ཟེར་འདི་ནང་དུས་ནང་པ་ཚན་འགྲོ་རྒྱུ་མི་འདུག་བ་བསམ་པ་རོ་ཞིག་འོ་དེ་ཚོ་ཡང་དྲན་པ་བྱས། རྒྱལ་བ་རིན་པོ་ཆེ་གི་མཛད་པ་བསྐྱངས་སྟངས་ཅིག་ང་ཚོ་མཇལ་དང་། འཛམ་བུ་གླིང་ཁྱོན་ཡོངས་དངོས་གནས་ཧ་ལས་རེད་ད། ད་ང་རང་ཚོ་བོད་འདི་བོད་ཀྱི་ཅིག་རྒྱལ་ཁབ་ཅིག་ད་མེད་རེད་མ་གཏོགས་གཞན་རྒྱལ་ཁབ་ཅིག་ཡོད་པ་ཡིན་ན་འཛམ་བུ་གླིང་ཡོངས་རྫོགས་ཀྱི་སློབ་སྟོན་ཞུ་ས་རེད་ད་རྒྱལ་བ་རིན་པོ་ཆེ། འཛམ་བུ་གླིང་ཡོངས་རྫོགས་ཀྱི་སློབ་སྟོན་ཞུ་ས་རེད་ད། ང་རང་མིག་རང་མཇལ་མྱོང་། ཅིག་རྒྱལ་ཁབ་ཅིག་གི་དེ་རེད་ད། རྒྱལ་ཁབ་ཅིག་གི་རྒྱལ་པོ་རེད་ད་ངས་གསལ་པོ་ཞུ་གི་མིན་ད། རྒྱལ་ཁབ་ཅིག་གི་རྒྱལ་པོ་ཅིག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ག་ཚོད་ད་ག་ན་ཡིན་མཇལ་འཕྲད་ཅིག་བྱུང་བའི་སྐབས་དེ་ལ་ང་དེའི་ནང་ལ་ཡོད། པའི་མང་པོ་ཡོད་མ་རེད། མི་གསུམ་བཞི་བཞི་ལྔ་ཞིག་མ་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་ཁབ་གཞན་པ་དེ་གི་རྒྱལ་པོ་དེ་རེད། ཨ་ནི་དེ་འདྲ་བྱས་ནས་གང་ལྟར་མི་གསུམ་བཞི་བཞི་ལྔ་ཞིག་མ་གཏོགས་ཡོད་མ་རེད། ང་ཕ་གིར་ཡོད། ཨ་ནི་རྒྱལ་ཁབ་དེ་གི་རྒྱལ་པོ་དེ་གི་རྒྱལ་པོ་ཞུས་སོང་ད། འདིར་བ་ནང་ལོགས་ལ་ད་དེ་ག་ལ་གསར་འགྱུར་བཀོད་མཁན་ནི་ཡོད་མ་རེད། བཀོད་ཆོག་གི་ཡོད་མ་རེད། འོ་འདི་ཡིན་པ་ཡིན་ཙང་ད་ཁོ་རང་གི་བསམ་བློའི་ནང་ལ་ཡོད་པ་དེ་ཞུས་སོང་རྒྱལ་བ་རིན་པོ་ཆེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་འཛམ་བུ་གླིང་ནང་ལ་ཉམས་མྱོང་གི་དཔེ་མཆོག་ཏུ་གྱུར་པའི་གི་དབུ་ཁྲིད་རེད། ང་ཚོ་ལ་བཀའ་སློབ་གནང་རོགས་གནང་ཞུས་སོང་། རྒྱལ་ཁབ་ཀྱི་རྒྱལ་པོ་རེད་ད། ང་ཚོས་མཚན་ཞུ་གི་མེད། རྒྱལ་ཁབ་ག་རེ་མིན་ཞུ་གི་མེད། རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་ཡོད་རེད། འཛམ་བུ་གླིང་སྤྱི་ལ་བར་དུ་དགོངས་པ་བཞེས་མཁན་ཅིག་ང་ཚོ་ཟེར་དེ་འདྲས་མ་ཡིན་པ་འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས་ཧ་ལས་པ་ཅིག་ཡོད་རེད། ད་དེ་ང་རང་ཚོ་བར་དུ་ཁོ་རང་ཅིག་ད་ལྟ་མིག་གིས་མཇལ་རྒྱུ་ཡོད་པ་དང་ཨ་ནི་འདི་གི་གསུང་བདུད་རྩི་མྱོང་རྒྱུ་ཡོད་པའི་གི་ང་རང་ཚོ་དེ་འདྲས་གི་ད་བུ་སློབ། དེ་ཚོ་དཔེ་མི་སྲིད་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་ཡིན་པ་དེ་ཤེས་པར་བྱས་ནས་ཨ་ནི་སོ་སོ་ཡིན་པ་ཡིན་ནའི་ཁ་མིག་ཡར་ལྟ་སོ་སོའི་བླ་མ་ལ་རྩ་བའི་བླ་མ་ལ་ཡང་ཁ་མིག་ཡར་ལྟ་བྱས་ནས་ང་ཡིན་པ་ཡིན་ནའི་ད་བྱུང་སོང་བྱུང་ན་ད་སེམས་ཅན་ཐམས་ཅད་དེ་འདྲའི་ར་མ་བྱུང་ནས་འཛམ་བུ་གླིང་དེ་འདྲའི་ར་མ་བྱུང་ནས་དེ་ང་དང་ངའི་ཁྱིམ་མཚེས་བྱས་ནས་ང་ཚོ་ཚང་མ་ལ་ད་མཐུན་པོ་ཞིག་བསྡད་ཐུབ་ཡ་ཅིག་འོ་དེ་འདྲ་བྱས་བསམ་པ་འདི་གལ་ཆེན་པོ་ཞིག་རེད་འདུག་བ། འོ་དེ་འདྲ་བྱས་ནས་ད་བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལ་འཛིན་པ་དང་། དེ་དག་དང་ནི་ཡོངས་བྲལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། གཅིག་བྱས། ད་དེ་ནས་ཕ་ཤ་ཟ་ཞིང་མ་ལ་གདུང་། རང་གི་དགྲ་བོ་དཔང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་གཏིང་ནས་སྐྱེ། ཞེས་ཨ་ནི་འདི་འཁོར་བའི་ངང་ཚུལ་དུ་རོ་ཐང་བལྟས་ཏེ་མ་ནི་དཔེ་སྐྱོ་བ་སྐྱེ་གི་འདུག་ཟེར་བ། སྐྱོ་བ་སྐྱེ་གི་འདུག་ཆོག་ད་རིང་པའི་ངའི་ཨ་མ་ཡིན་ཤུགས་བརྩེ་བ་བྱས། སྐྱེ་བ་རྗེས་མ་དེ་ལ་ངའི་དགྲ་བོ་ཡིན་ན་ནི་སྡུག་པོ་དང་འོ་དེ་འདྲའི་བལྟས་བལྟས་ཏེ་སྐྱོ་བ་གཏིང་ནས་སྐྱེ་གི་འདུག་གསུངས་པ་རེད་བ། འོ་དགྲ་བཅོམ་པ་དང་དེ་ཤཱ་རིའི་བུ། ཁ་ཤས་ཤཱ་རིའི་བུ་ཟེར་གྱི་འདུག་ཁ་ཤས་འཕགས་པ་རྟ་ཐུལ་ཞུ་དེ་འདྲ་ཁྱད་མི་འདུག་ག་ད་ཡིན་འོ་དེ་འདྲའི་ཅིག་ག་ད་མངོན་ཤེས་ཀྱིས་གཟིགས་པ་རེད་བ། ད་འདུག་བྱས། ད་འདི་གི་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ། འོ་ད་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཞེས་ན་དེ་ནི་རྟོག་གེའི་དངོས་གྲུབ་འགྲོ་བ་ལ་མཛད་པའི་ཚད་མར་གྱུར་པའི་ཚུལ་ཤེས་པར་བྱ་ཟེར་ནས་དེ་འདྲ་བྱས། ད་དེ་ནས་དེ་མངོན་པར་རྫོགས་པར་སངས་རྒྱས་ནས་ད་སེམས་ཅན་གྱི་དོན་དུ། འགྲོ་ལ་ཕན་བྱེད་པ་འགྲོ་བ་བསམ་པ་ཕུན་ཚོགས། ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཕན་པར་བྱེད་པའི་སྙིང་རྗེ་ཆེན་པོ། ཐུགས་རྗེ་ཆེན་པོས་ཨ་ནི་ཕན་པར་བཞེད་ནས་བྱས། ཀུན་སློང་འདི་བྱས། ཀུན་སློང་འདི་གི་ཐོག་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་རེད། མངོན་པར་རྫོགས་པར་སངས་རྒྱས་དགོས་པ་དེ་ག་རེ་ཟེར་ལབ་ཀྱི་ཡིན་ན་ཨ་ནི་ཆོས་འཁོར་བསྐོར་གནང་ཡ་དེ་རེད། དེ་ཅིག་ང་ཞུ་ཞུ་ཡིན་པ། ག་སོ་རེད། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་གང་དག་ཡང་དག་འདས་པའི་ཐུབ་རྣམས་རྣམ་པ་ཀུན་ལྡན་ག་རེ། སྣ་ཚོགས་འདི་གསུངས་པ་ཟེར་ནས་འོ་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡུམ་རྣམ་མཁྱེན་ལ་བརྟེན་ནས་ཞེས་རེད་པ། ད་ཡུམ་རྣམ་མཁྱེན་ལ་བརྟེན་ནས་ཡུམ་རྣམ་མཁྱེན་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེས་ཨ་ནི་སེམས་ཅན་རྣམས་ལ་རྣམ་པ་སྣ་ཚོགས་པའི་སྒོ་ནས་ཨ་ནི་ཆོས་འཁོར་བསྐོར་བར་མཛད་པ་རེད་ཞེས་རེད་པ། དོན་ཨ་ནི་སེམས་ཅན་ཆོས་འཁོར་བསྐོར་བར་མཛད་པ་རེད་གསུངས་ཡ་གི་ད། དེ་མངོན་པར་རྫོགས་པར་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྣམ་མཁྱེན་ཐོབ་ས་དེ་ཐོབ་གནང་རེད། བྱང་ཆུབ་ཤིང་དྲུང་ཐོབ་གནང་རེད། ད་དེ་སེ་ཡ་ང་རང་ཚོ་གནས་སྐོར་བཅར་བའི་སྐབས་ལ་ད་དཔེར་ན་རྡོ་རྗེ་གདན་གནས་སྐོར་ཕེབས་པ་ཡིན་ན་རེད་པ། འོ་ད་སྐྱབས་སུ་མཆི་ལ་མཆོད་རྟེན་རིན་པོ་ཆེ་པའི་རྒྱང་ནས་ཅིག་ཅིག་རེད། དང་པོ་བྱས་དེ་ནས་ནང་ལོགས་ལ་ཕེབས་ནས་སྟོན་པ་དེ་ཅིག་བྱས་ཨ་ནི་ཕྱི་ལོགས་ལ་ནི་བྱང་ཆུབ་ཤིང་དེ་ཅིག་ཅིག་རེད། ཨ་ནི་འགྲོ་ཤག་རེད། ད་འདི་མ་རེད། ད་གནས་ངོ་མ་དེ་ག་རེ་བྱེད་ཀྱི་ཡིན་ན། གནས་འདི་ག་རེ་ཕ་གིའི་དེ་གནས་དེ་ག་རེ་བཞིན་རྩ་ཆེན་པོ་ཆགས་པ་རེད། རེད་པ། རྩ་ཆེན་པོ་རེད། མཆོད་རྟེན་རིན་པོ་ཆེ་མཆོད་རྟེན་ཆེན་པོ་ཞིག་རེད། མཆོད་རྟེན་ཆེ་དང་ཆུང་སྐད་ཆ་མ་རེད། གནས་དེ་ག་རེ་བཞིན་རྩ་ཆེན་པོ་ཆགས་པ་རེད་ཟེར་ན། རྒྱལ་སྲས་དོན་གྲུབ་ས་ཆ་དེ་ལ་ཡ་སངས་རྒྱས་རེད་ད། སངས་རྒྱས་རེད། ཨ་ནི་སངས་རྒྱས་ཟེར་ན་ག་རེ་རེད། ས་ཆ་ག་པར་སངས་རྒྱས་རེད། ཕ་གི་བྱང་ཆུབ་ཤིང་དེ་མ་རེད། བྱང་ཆུབ་ཤིང་འོག་དེ་ལ་བཞུགས་ཁྲི་ཞིག་ཡོད་རེད། བཞུགས་ཁྲི་དེ་གང་བཞུགས་རེད། རྡོ་རྗེ་གདན་ཟེར་དེ། གདན་ཟེར་དུས་བཞུགས་ཁྲི་དེ་རེད། དེའི་སྒང་ལ་བཞུགས་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་རེད། ད་མཉམ་དུ་ལ་བྱང་ཆུབ་ཤིང་མཉམ་དུ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཤིང་འོག་ལ་བཞུགས་རེད་པ། དེ་རེད་མ་གཏོགས་བྱང་ཆུབ་ཤིང་དེ་གཙོ་བོ་གང་ཡང་མ་རེད། གཙོ་བོ་དེ་མ་གི་བཞུགས་གདན་དེ་སྒང་ལ་བསྡད་ནས་སངས་རྒྱས་བཅོམ་ལྡན་འདས་ག་རེ་གནང་བ་རེད། དེ་གཙོ་བོ་རེད། ག་རེ་གནང་བ་རེད་ཟེར་ན་ད་སྒོམ་སྐྱོན་ནས་བཞུགས་རེད་པ། ག་རེ་སྒོམ་སྐྱོན་རེད། ག་ན་ཡིན། ཉོན་སྒྲིབ་དང་ཤེས་སྒྲིབ། སངས་རྒྱས་བཅོམ་ལྡན་རྒྱལ་སྲས་དོན་གྲུབ་ཀྱི་ཐུགས་ཀ་ལ་ཡོད་བསྡད་པའི་ཨ་ནི་ཅིག་ག་ཚོད་སངས་རྒྱས་ཀྱི་རིགས་ཁམས་བདེ་བར་གཤེགས་པ་ཡིན་པའི་སངས་རྒྱས་རིགས་དེ་ནུས་པ་སད་ཡའི་དོན་དག་ལ་ཨ་ནི་གསེར་དང་འདམ་བག་འདྲེས་བསྡད་ཡོད་པ་ནི་འདམ་བག་དེ་མེད་པར་བཟོས་གནང་གི་ཡོད། ད་འདམ་བག་དེ་ཉོན་སྒྲིབ་དང་ཤེས་སྒྲིབ་བྱས། དེ་མེད་པར་བཟོས་པ་ལ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། ད་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་ཟེར་ཏེ། སྟོན་པ། སྟོན་པ་བདག་མེད་རྟོགས་པའི་ཤེས་རབ། ཨོ་འདི་སྒོམ་གནང་གི་ཡོད་རེད། ད་དུས་ང་ཚོ་རྣལ་འབྱོར་ངོ་མ་དེ་ག་རེ་ཟེར་གྱི་ན་སྟོང་ཉིད་ཏོག་ཙམ་མགོ་ཚོས་པ་བྱས། སྟོང་ཉིད་མགོ་ཚོས་པ་བྱས་ནས་ཨ་ནི་བྱང་ཆུབ་སེམས་ཉམས་མྱོང་སྐྱེས་པ་བྱས། ད་ཏོག་ཙམ་ཚོར་བ་ཡོད་པར་བྱས་པ་ཡིན་ན་ཨ་ནི་ཕ་གིའི་དེ་བྱང་ཆུབ་ཤིང་གི་ཁྲི་དེ་ཅིག་ཕེབས་པའི་སྐབས་ལ་ཨ་ནི་ཕ་བཞུགས་ཁྲི་དང་ཅིག་བྱས། འོ་ད་བྱང་ཆུབ་ཤིང་འདི་བར་སངས་རྒྱས་བཅོམ་ལྡན་འདས་བཞུགས་གནང་བར་གདའ། བཞུགས་ཁྲི་འདི་སྒང་ལ་ནི་སངས་རྒྱས་བཅོམ་ལྡན་འདས་བཞུགས་གནང་། བཞུགས་ནས་ག་རེ་སྒོམ་གནང་ག་རེ་གནང་བར་གདའ། བཞུགས་ནས་ག་རེ་གནང་བ་རེད། བཞུགས་ནས་ནི་སྟོང་པ་ཉིད་སྒོམ་གནང་བར་གདའ། སྟོང་པ་ཉིད་སྒོམ་གནང་ཡ་དེ་ཡང་རྒྱུད་བསྐུལ་མཁན་འདི་བྱང་ཆུབ་སེམས་ཀྱི་རྒྱུད་བསྐུལ་ནས་འགྲོ་ལ་ཕན་བྱེད་པ་ཟེར། འགྲོ་ལ་ཕན་བྱེད་པ་ཟེར་ནས་འོ་ད་འདི་གི་ཐུགས་རྗེ་ཆེན་པོ་འདི་གི་རྒྱུད་བསྐུལ་ཐུགས་རྒྱུད་བསྐུལ་ནས་ཨ་ནི་སྒོམ་གནང་ཡ་འདི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་གནང་བ་རེད། ཨ་ནི་སོ་སོ་ཕ་གི་སྟོང་ཉིད་དེ་སྒོམ། རེད་པ། འོ་ང་ཡིན་པ་ཡིན་ནའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་མཛད་པ་བསྐྱངས་པ་ནང་བཞིན་བྱས་ནས་ཨ་ནི་ནམ་ཞིག་ན་ཨ་ནི་སྟོང་ཉིད་ལྟ་བ་དེ་སྒོམ་བྱས་ཅིག་འགྲོ་ལ་ཕན་བྱེད་པ་ཐུགས་རྗེ་ཆེན་པོའི་རྒྱུད་བསྐུལ་ནས་བསམ་པ་ཕུན་ཚོགས་ཐུགས་རྗེ་ཆེན་པོའི་རྒྱུད་བསྐུལ་ནས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་སྒོམ་བྱས་ཨ་ནི་ཤེས་སྒྲིབ་ཉོན་སྒྲིབ་དག་པར་བྱས། དག་པར་བྱས་ནས་རང་གི་རྒྱུད་ཁམས་བདེ་བར་གཤེགས་པའི་སྙིང་པོ་ནུས་པ་དེ་སད་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་བྱས་ཨ་ནི་སྐྱོབ་པ་རེད་པ། འདི་ག་སུ་རེད། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། བདེ་གཤེགས་རང་རྒྱུད་ལ་བདེ་གཤེགས་ཀྱི་རྟོགས་པ་དེ་སྐྱེས། སྐྱེས་ནས་ཨ་ནི་གཞན་སེམས་ཅན་རྣམས་སྐྱོབ་པར་མཛད་ཐུབ་པར་ཤོག་འདི་སྨོན་ལམ་རྒྱབ་པ་ད་གནས་སྐོར་ངོ་མ་འདི་རེད། གནས་སྐོར་ངོ་མ་དེ་རེད། ད་ང་རང་ཚོའི་གནས་སྐོར་དེ་མ་རེད། ད་ང་རང་ཚོའི་གནས་སྐོར་ག་རེ་ཟེར་ན། ད་བར་དུ་དེ་གཅིག་གི་མི་10་15་ཅིག་རུ་སོང་ཡོད་རེད་ད། 10་15་ཅིག་རུ་སོང་། ཨ་ནི་མོ་ཊ་ངང་ད་མོ་ཊ་སླེབས་སོང་སླེབས་མ་སོང་ད་རྙོག་དྲ་ཡོད་རེད། མོ་ཊ་སླེབས་སོང་སླེབས་མ་སོང་ཟེར། ད་མོ་ཊ་སླེབས་དུས་ཡང་མི་སླེབས་ཡོད་མ་རེད་ད། ད་མི་ད་ག་ཕྱིན་སླེབས་ཡོད་མ་རེད། ཟེར་ང་ཚོ་དུས་ཚོད་བཟོས་ཚར་ཟེར་འདི་རྗེས་ལུས་ཐེབས་ཀྱི་འདུག་ཟེར་ད་རླུང་ཡོད་རེད་ད། རླུང་དེ་ད་མི་སླེབས་རོགས་མི་སླེབས་འདུག་རླུང་དེ་གི་ད་ཁོ་ལ། རླུང་དེ་ད་མགྱོགས་ཤོག་མགྱོགས་ཤོག་ད་ད། སྤུ་གུ་ཆུང་ཆུང་ལག་པ་འཐེན་བཞག་འདུག་ཅིང་། ལག་པ་འཐེན་བཞག་འགྲོ་ཤག་ན། ཨ་ནི་ཕ་གིར་སླེབས་དུས་ད་དེར་སྐྱབས་མཆི་ལབ་སྐྱབས་མཆི་ལབ། ད་ལབ་པའི་ཁ་ནས་འདི་ལབ་པ་ད་སྐྱབས་མཆི་ལབ་པ་ད། ལབ་སྟངས་ནི་ཁ་རེ་སྐྱབས་མཆི་ལབ་སྐྱབས་མཆི་ལབ་ལབ་ད་རླུང་ལྡིང་གིན་ལྡིང་བཞིན། ད་དེ་གནས་སྐོར་མ་རེད་བ། གནས་སྐོར་ངོ་མ་ནི་ག་རེ། ཕ་གི་ལས་ཁོ། ད་ང་བ་དུ་ག་རེ་རྡོ་རྗེ་གདན་འགྲོ་ཚར་ཡིན། ཨ་ནི་ག་རེ་ཟ་ལུམ་བི་ནི་འགྲོ་ཚར་ཡིན། ཨ་ནི་བྱ་རྒོད་ཕུང་པོ་རི་འགྲོ་ཚར་ཡིན། ཨ་ནི་ག་རེ་ཟ། ག་རེ་ཡངས་པ་ཅན་འགྲོ་ཚར་ཡིན། ཨ་ནི་ག་རེ། ལ། ཝཱ་ར་ཎ་སི་མཉན་ཡོད། ད་ང་ཚོ་གནས་སྐོར་འཁོར་ཚར་སོང་། ད་ཞུ་དག་ཡག་པོ་བཏང་རླུང་བསྟན་བསྡད་དུས། ཞུ་དག་ཡག་པོ་བཏང་འདུག་ན། དེ་ལ་ཚུར་ཚུར་ཕྱིན་སེམས་ཁྲལ་སེམས་ཁྲལ་ཕྱིན་སྐོར་རྒྱབ་བསྡད་ད་འདུག་སྐོར་རྒྱབ་བསྡད་ཡོད་ད། སྐོར་རྒྱབ་བསྡད་རེད། ད་འདི་གནས་སྐོར་ངོ་མ་ཆགས་ཀྱི་ཡོད་མ་རེད། གནས་སྐོར་ངོ་མ་ཆགས་ཀྱི་ཡོད་མ་རེད། ད་ཡང་། གནས་སྐོར་མ་འགྲོ་བཞིན་བཙུགས་ཀྱི་དེ་དེ་གའི་ཆེད་དུ་ཨུ་ཚུགས་བརྒྱབ་ནས་གནས་སྐོར་ག་འདྲ་ག་འདྲ་གནས་སྐོར་ཅིག་སྐོར་བསམ་པ་གནས་སྐོར་འདི་གནས་འདི་སྐོར་རེ་གལ་ཆེན་པོ་ཡིན་བསམ་པར་དྲན་དེ་གའི་མི་གཅིག་གིས་གནས་སྐོར་ཆེད་རླུང་འཚུབ་འཚུབ་ཆེད་གནས་སྐོར་འགྲོ་བ་ཡིན་ན་འདི་ཞེ་དྲག་ཡག་གི་རེད་ཡང་། མ་ཟད་གལ་པོ་ཆེ་མ་འགྲོ་བསམ་བློ་སྐྱེ་མ་བཏང་བའི་བཙུགས་ཀྱི་དེ་དེ་གའི་ཆེད་དང་ཡང་ཨུ་ཚུགས་ཀྱིས་འགྲོ་དེ་གའི་ཞེ་དྲག་ཡག་གི་རེད། འགྲོ་དེ་གའི་ནང་ལོགས་ལ། ཨ་ནི་ཕ་གི་འགྲོ་གནད་འགག་ཤེས་མཁན་འདི་ད་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་དགེ་བ་དགེ་མཚན་ཆེ་བ་ཡོད་རེད། དགེ་བ་ཆེ་བ་དགེ་བ་མང་བ་བསགས་ཀྱི་རེད། འོ་འདི་དགོངས་པ་བཞེས་རོགས་གནང་རེད་བ། ཨ་ནི་གཙོ་བོ་འདི་ཕ་གི་དུས་ཚོད་ཏོག་ཙམ་བཏང་ཨ་ནི་བྱང་ཆུབ་ཤིན་ཏུ་བར་སངས་རྒྱས་བཅོམ་ལྡན་འདས་ག་རེ་གནང་བ་རེད། འདི་བར་ག་རེ་གནང་བ་རེད། འོ་ད་འགྲོ་ལ་ཕན་བཞེད་པ་འདི་དྲན་པ་བྱས། འགྲོ་ལ་ཕན་སྙིང་རྗེ་འདི་ང་རང་ཡིན་པ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཁ་མིག་ཡར་ལྟ་བྱས་ནས། ང་ཡིན་ནས་སྙིང་རྗེ་བས་ཚོགས་སེམས་ཅན་ཐམས་ཅད་ཀྱི་དོན་དག་ངས་སངས་རྒྱས་གོ་འཕང་ཐོབ་པར་ཤོག་བྱས། ཨ་ནི་དངོས་གཞི་ནང་ཡང་ག་རེ་གནང་རེད། སྟོང་ཉིད་སྒོམ་གནང་། ཨ་ནི་སྟོང་ཉིད་ཁྱོད་སྒོམ་བསམ་བཏང་རེད་བ། འོ་ད་ག་ཚོད་རེད། ག་ཚོད་རེད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། ཞེས་ནི་སྟོང་ཉིད་ཀྱི་ལྟ་བ་བསྟན་པའི་ཚིགས་བཅད་རྩ་ཆེན་པོ་དེ་འདྲས། སྐྱེས་བུ་བསམ་མེད་ཆོས་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་དུ་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་ཕྱིར་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མིན། ཞེས་ཚིགས་བཅད་རྩ་ཆེན་པོ་ཚུར་སྐྱོར་སྐྱོར་བྱས་ནས་དགོངས་པ་བཞེས། སྟོང་ཉིད་ལྟ་བ་དེ་སྒོམ། ཨོ་ད་གནས་ངོ་མ་འདི་རེད་ད། གནས་སྐོར་ངོ་མ་འདི་རེད། ད་འདི་མ་གཏོགས་ང་ཚོ་ཕ་གི་ཞུ་ཨ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར་དེ་ཞིག་ལབ། ཨ་ནི་བྱས་ནས་ཨ་ནི་སྐོར་ར་མགྱོགས་མགྱོགས་ཤིག་སྐོར་ར་ཞིག་བརྒྱབ་ད་འགྲིག་སོང་ངས། རེད་བ། ད་མགྱོགས་སུ་མགྱོགས་སུ་བྱས་ཟིན། ང་ཚོ་ཕ་གི་ནུས་གི་མ་རེད། ཡང་བྱ་རྒོད་ཕུང་པོ་རུ་ནུས་གི་མ་རེད། ད་དེ་འདྲ་བྱས་བསྡད་ན་ད་གནས་སྐོར་ཆགས་ཀྱི་ཡོད་མ་རེད། ད་གནས་སྐོར་ངོ་མ་ཆགས་ཀྱི་མ་རེད་བ། འོ་འདི་ཐུགས་ལ་བཞག་ན། འོ་འདི་བདེན་པའི་ཐོག་ནས་ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་བྱས་ད་དེ་ག་རེ་གནང་བ་རེད། ད་སངས་རྒྱས་པའི་རྗེས་ལ་ནི་མཛད་པ་བསྐྱངས་ཡ་ག་རེ་རེད། རྣམ་པ་གསུངས་དང་། སངས་རྒྱས་དགོས་ཡ་དེ་ག་རེའི་དོན་དག་སེམས་ཅན་དོན་དག་སངས་རྒྱས་གནང་རེད་བ། ད་སེམས་ཅན་དོན་དག་སངས་རྒྱས་གནང་ཡོད་ན་ད་ག་རེ་གི་ད་སེམས་ཅན་ལ་ག་རེ་ཕན་པ་གནང་དགོས་ཡོད་རེད་ཅེས་གསུངས་དང་། ལ། ཆོས་འཁོར་བསྐོར་གནང་དགོས་ཡོད་ད། ད་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་བསྐོར་གནང་ཡོད་མ་རེད། ཆོས་འཁོར་མ་བསྐོར་བ་བྱས་ཞག་49་བར་ཁོང་གསུང་ཆོས་མ་གནང་བཞུགས་རེད། ད་དོན་དག་རྡོག་རྡོག་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། དངོས་གནས་གཞན་དག་རྣམ་པ་ཚོས་གསུང་གི་འདུག་བ། དང་པོ་ནས་འབད་རྩོལ་སངས་རྒྱས་ཀྱི་རྒྱུ་མཚན་ཁོ་རང་ཀུན་སློང་རྒྱུའི་ཀུན་སློང་ལ་དད་པ་ཡིན་ནའི་འབད་རྩོལ་འགྲོ་ལ་ཕན་བཞེད་པ་ཟེར་ནས་ཀུན་སློང་འདི་རེད་ཤག་འགྲོ་བ་སེམས་ཅན་རྣམས་ལ་ཕན་པར་བཞེད་པའི་གི་འདི་རེད་ཤག་ཐུགས་རྗེ་ཆེན་པོ་འདི་རེད་ཤག་ད་ཐུགས་རྗེ་ཆེན་པོ་འདི་གི་རྒྱུད་བསྐུལ་བྱས་ཐུགས་རྒྱུད་བསྐུལ་ནས་སངས་རྒྱས་ཡོད་རེད། སངས་རྒྱས་ཚར་ནས་ཨ་ནི་དགོས་པ་འདི་ག་ནས་ཆོས་འཁོར་བསྐོར་གནང་འདི་རེད་འདུག་བ། ད་གང་དག་ཡང་དག་འདས་པའི་མཐུ་རྣམས་རྣམ་པ་ཀུན་ནས་སྣ་ཚོགས་འདི་གསུངས་པ་ཟེར་ཆོས་འཁོར་བསྐོར་གནང་འདི་རེད། ད་ཆོས་འཁོར་མ་བསྐོར་ནས་བཞུགས་རེད་ད། ཞག་40་རིང་གསུང་ཆོས་མ་གནང་བཞུགས་རེད་ད། གསུང་ཆོས་མ་གནང་བཞུགས་རེད། ད་དགུང་ལོ་བྱས་ན་ནི་དགུང་ལོ་35་རེད། དགུང་ལོ་35་རེད། ང་ཚོ་དགུང་ལོ་35་སླེབས་ཐེངས་ག་ཚོད་ཆགས་ཤག་ད། 35་སླེབས་ཐེངས་ག་ཚོད། 35་རེད་བས། ཨ་ཅེ་གཡུ་སྒྲོན་ལགས། ང་ཚོ་35་ལ་ག་ཚོད་ཡོད། 35་ལ་མེད་ཟེར། 35་གཅིག་ཏུ་བསྡད། འོ་འདི་ལ་རེད་བ། ལགས་སོ། ལགས་སོ། ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་35་ག་ར་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་གསུང་ཆོས་མ་གནང་བཞུགས་རེད། ད་དེ་ཅིག་མཁྱེན་པ་ཞིག་གནང་རོགས་གནང་། ད་གསུང་ཆོས་མ་གནང་བཞུགས་པ་ཡིན་ཙང་ཡ་གི་ལྷ་ཡུལ་ལ། ལྷ་ཡུལ་ལ་ནི་དེ་ག་ཚོད་ད་ལྟ་དེ་ག་ཚོད་ད་དེ་ག་རེ། ཚངས་པ་དང་བརྒྱ་བྱིན། ཚངས་པ། ལྷ་ཡི་རྒྱལ་པོ་ཚངས་པ་དང་ཨ་ནི་ལྷ་ཡི་རྒྱལ་པོ་བརྒྱ་བྱིན། ཁོ་རང་གཉིས་སོ་སོའི་མངོན་ཤེས་ཀྱིས་གཟིགས་ཡོང་དུས་ཙམ་པ་ལ་མི་ཡུལ་དུ་རེད་བ། འཛམ་བུ་གླིང་སྒང་ལ་ཨ་ནི་འདི་རྒྱལ་སྲས་དོན་གྲུབ་མངོན་པར་རྫོགས་པར་སངས་རྒྱས་པ་དེ་ཁོང་ཚོ་མངོན་ཤེས་ཀྱིས་གཟིགས་ཡོད་རེད། མངོན་ཤེས་ཀྱིས་གཟིགས། ད་ཡིན་ནའི་ཡ་མཚན་པ་རེད། ད་འདས་པའི་ཞག་49འི་རིང་ལ་མངོན་པར་རྫོགས་པ་རྒྱལ་སྲས་དོན་གྲུབ་མངོན་པར་རྫོགས་པར་སངས་རྒྱས་ཟིན་སོང་། ད་དཔེ་ཁོ་འཇིག་རྟེན་ཡོངས་སུ་རྫོགས་པའི་ཨ་ནི་ཉི་མའི་གཉེན་དུ་གྱུར་སོང་། ཉི་མའི་གཉེན་དུ་གྱུར་ཚར་བ་རེད་དེ། ད་དུང་ཡིན་ནའི་ཨ་ནི་འཇིག་རྟེན་སྐྱོབ་པར་བྱེད་པའི་གི་ཆོས་འཁོར་དུ་བསྐོར་གནང་གི་མི་འདུག་ག་རེ་ཡིན་ན་དགོངས་ནས་ཨ་ནི་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་མར་བབས་རེད་ད། མི་ཡུལ་དུ་མར་ཕེབས། མི་ཡུལ་དུ་མར་ཕེབས་གནང་བྱས། ཨ་ནི་ཅིག་ཁ་སོ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡར་དེ་བཅར་གནང་བྱས་སྐུ་ཕྱག་ཕུལ། སྐུ་ཕྱག་ཕུལ་གནང་བྱས་ཨ་ནི་དེ་ནས་ཅིག་མར་བཞུགས་གནང་ཆོས་འཁོར་བསྐོར་གནང་ཞུས་པ་རེད། ཆོས་འཁོར་གནང་ཞུས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནགས་སུ་གནས་པར་བྱ། གསུངས་ནས། ད་བད་ཁོ་རང་ནས་ངས་རྙེད་བཞག་པའི་གི་ཨ་ནི་ཅིག་ཁ་སོ་ཆོས་འདི་ཟེར་བ་དང་ངས་རྙེད་བཞག་པའི་ཆོས་འདི་བདུད་རྩི་ལྟ་བུའི་ཆོས་འདི་ད་བཤད་ས་མི་འདུག་བཤད་ས་མི་འདུག་མི་སུ་ཅིག་གོ་ཐུབ་ཀྱི་མ་རེད། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། དེ་ཡིན་པ་ཙང་ང་རང་བད་ཤིང་ནགས་ཀྱི་འདུག་ཅིག་བཞུགས་བྱས་སྒོམ་སྐྱོན་ནས་བཞུགས་ན་འགྲིག་གི་འདུག་ཟེར་ནས་མི་སྨྲ་ནགས་ཀྱི་ནགས་སུ་གནས་པར་བྱ་གསུངས་ནས་འདི་ན་ད་ཡང་བསྐྱར་བད་ཁོ་རང་ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡ་དུང་ཆོས་དུང་ཕུལ། དུང་ཕུལ་དུང་ཕུལ་ཞེས་པ་ད་ཀོན་ཆི་ལ་ཡོད་རེད་བ། ཤང་ཟེར་བ་ད། འོ་ད་ཀོན་ཆི་དེའི་དུང་དེའི་དུང་དཀར་ཞིག་ཕུལ། ཨ་ནི་དེའི་ཁ་སོ་ད་ལྟ་ཚངས་པས། ཨ་ནི་ཚངས་པས་ཀྱི་བད་ཁོ་རང་དེ་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་ཆོས་འཁོར་ལོ་ཅིག་ཕུལ་གནང་བྱས། ཨ་ནི་ཆོས་འཁོར་བསྐོར་རོགས་གནང་བྱས། ད་བརྒྱ་བྱིན་གྱིས་ཨ་ནི་ཆོས་དུང་ཕུལ། ཨ་ནི་ཆོས་དུང་དེ་འབུད་རོགས་གནང་། ཆོས་དུང་འབུད་ཟེར་རྒྱུ་དེ་རེད་བ་ད། ཆོས་དུང་དེ་མཚོན་དོན་ཟེར་བ་ད། ཆོས་དུང་དེ་གི་ཆོས་དུང་དུ་ཐོན་ནས་ཨ་ནི་དུང་གི་དཔེར་ན་མར་འབུད་ཡོང་དུས་སྒྲ་ཐོན་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ཆོས་འཁོར་ལོ་བསྐོར་རོགས་གནང་གསོལ་བ་བཏབ་རེད་བ། གསོལ་བ་བཏབ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐ་མ་དེ་ཞལ་བཞེས་གནང་བྱས། ཨ་ནི་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་བྱ་རྒོད་ཕ་གིའི་ཡུལ་ཝཱ་ར་ཎ་སི་ཕྱོགས་ལ་ཕར་བཞེས་ཆོག་ད་དང་པོ་དང་པོ་དེ་ད་ནི་ལོ་རྒྱུས་དེ་སྲིད་མཁྱེན་དགོས་རེད། ད་རྣམ་པ་ཚོ་ལོ་རྒྱུས་ཡིན་གཅིག་མིན་མཁྱེན་པ་གནང་རོགས་གནང་། ད་སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སི་ཕྱོགས་ལ་ཕར་དེ་བྱས་དང་པོ་དེ་ལ་དགོངས་པ་དེ་བཞེས་པ་རེད་གསུང་གི་ཡོད་རེད། ད་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་མཛད་པ་ལ་ཁག་གཉིས་རེད་བ། དེ་ཐུན་མོང་བའི་མཛད་པ་ཅིག་དང་ཐུན་མོང་མ་ཡིན་པའི་མཛད་པ་ཅིག་ཁ་སང་གི་ཕུན་ཚོགས་ལ་གསུངས་སོང་ང་། ཐུན་མོང་བའི་སྣང་བ་དང་ཐུན་མོང་མ་ཡིན་པའི་སྣང་བ་ཟེར་ཐུན་མོང་བའི་མཛད་པ་ཅིག་ཐུན་མོང་མ་ཡིན་པའི་མཛད་པ་ཅིག་གཉིས་ཡོང་གི་ཡོད་རེད། ད་དང་བརྒྱ་བྱིན་དང་ཚངས་པ་དང་དེ་ཚོ་ཐུན་མོང་མཛད་པའི་ནང་ལ་ཡོད་བསྡད་པ་སོ། ད་ཡིན་ནའི་དེང་དུས་ཀྱི་ལོ་རྒྱུས་སྨྲ་བ་ཚོས་དེ་ཚོ་སྐད་ཤེས་ཀྱི་མ་རེད། ལོ་རྒྱུས་སྨྲ་བ་ཚོས་མཐོང་རྒྱུ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་པ། ད་ཐུན་མོང་མ་ཡིན་པའི་མཛད་པའི་སྐོར་ངས་ཏོག་ཙམ་ཅིག་ངོ་སྤྲོད་ཏོག་ཙམ་ཞུ་གི་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་དང་པོ་དེ་ད་ཐུན་མོང་ལོ་རྒྱུས་བྱས་པ་ཡིན་ན་སངས་རྒྱས་བཅོམ་འདི་དགོངས་པ་བཞེས་པ་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ཁ་སོ་ཧ་ཅང་གི་བཀའ་དྲིན་ཆེ་བ་དེ་བླ་མ་ཡིན། བླ་མ་སུ་རེད། ཨུ་ཏྲ་ཀ་དང་། བླ་མ་ཨ་ལ་ར་ཀ་བླ་མ། དང་པོ་བླ་མ་ཨ་ལ་ར་ཀ་བླ་མ་བྱས། གཉིས་པ་བླ་མ་ཨུ་ཏྲ་ཀ་རེད་བ། ད་ཁོ་རང་གཉིས་ཞེ་པོ་ཅིག་སྐུ་དྲིན་ཆེ་བ་ཡིན་ཙང་ད་ཁོ་རང་གཉིས་སྐུ་དྲིན་གསབ་པའི་དོན་དག་ལ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གཉིས་ལ་ཆོས་དང་པོ་དེ་སྐུ་ཆོས་ཀྱི་བདུད་རྩི་དང་པོ་དེ་སྦྱིན་གནང་ས་དེ་ཁོ་རང་གཉིས་ལ་གནང་དགོས་འདུག་དགོངས་ནས་དེ་གནང་པའི་སྐབས་ལ་ཨ་ནི་ཁོ་རང་གཉིས་དགོངས་པ་རྫོགས་ཚར་རེད། དགོངས་པ་རྫོགས་ཚར་རེད། ད་རྫོགས་ཚར་ནས་ད་གདུལ་བྱ་སུ་རེད་ཤག་ཟེར་བའི་སྐབས་ལ་འཁོར་ལྔ་སྡེ་བཟང་པོ། ད་ཝཱ་ར་ཎ་སི་ཕྱོགས་ལ་འཁོར་ལྔ་སྡེ་བཟང་པོ་ཨ་ནི་ཝཱ་ར་ཎ་སི་ཕྱོགས་ལ་མར་ཐད། ཝཱ་ར་ཎ་སི་ཕྱོགས་ལ་ཕེབས་ནས་ད་འཁོར་ལྔ་སྡེ་བཟང་པོ་ལ་ནི་ཆོས་དང་པོ་དེ་བསྐོར་གནང་། ད་དེ་འདྲ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ད་ལོ་ཆོས་གསུངས་པ་དེ་ལ་ཆོས་ཀྱི་ཕུང་པོ་84000གསུང་གི་ཡོད་རེད། ཆོས་ཀྱི་ཕུང་པོ་84000ཟེར་ནས། ད་དེ་ཚོ་ལོ་རྒྱུས་དེ་ལོ་རྒྱུས་རེད་ལ། ཡང་ཅིག་དངོས་གནས་ཚུལ་གྱི་གནས་ཚུལ་མང་པོ་ཞིག་མཁྱེན་དགོས་ཀྱི་ཡོད་རེད། ཆོས་ཀྱི་ཕུང་པོ་84000ཟེར་ནས་84000ཟེར་གྱི་འདུག་བ། ཆོས་ཀྱི་ཕུང་པོ་84000དང་ཡང་ཕྱག་དཔེ་ཁ་ཤས་ནང་ལོགས་ལ་ཆོས་ཀྱི་ཕུང་པོ་80000ཟེར་ཡོད་རེད། 84000མིན་པ་བྱས་80000ཡོད་རེད། ད་80000དང་84000ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ག་འདི་བདེན་པ་རེད་ཟེར་བ་ལས་རེད། 80000དང་84000དེ་ག་རེ་ཁྱད་པར་ཡོད་རེད་ཟེར། ད་འདི་མཁྱེན་དགོས་ཡོད་རེད། ད་འདི་ལོ་རྒྱུས་ཚད་ལྡན་དགོས་ཀྱི་ཡོད་རེད་མ་གཏོགས་གང་བྱུང་མང་བྱུང་སྣང་བ་ག་འདྲ་ཞིག་བཤད་ཡོད་མ་རེད། ད་88000དེ་80000དང་ཨ་ནི་84000དེ་ཁྱད་པར་ག་རེ་ཡོད་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་ག་རེ་ཟེར་རེད། ད་མངོན་པར་རྫོགས་པ་སངས་རྒྱས། མངོན་པར་རྫོགས་པ་སངས་རྒྱས་ནས་ཨ་ནི་ཆོས་འཁོར་བསྐོར་ཡ་ཅིག་དབུ་བཙུགས་ན། ཆོས་འཁོར་དབུ་བཙུགས་གནང་ནས་བར་སྐབས་ཅིག་ནས། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་ཡར་སོན་པའི་དགུང་ལོ་ཕལ་ཆེར་འདུག་སེ་བལྟས་པས་ན་40་40་ཞེ་གྲངས་ཕེབས་པའི་སྐབས་ལ། 40་ཞེ་གྲངས་ཕེབས་པའི་སྐབས་ལ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་ཚོས། སྐུ་འཁོར་ཚོས་ད་ག་ན་ཡིན་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་ལ་དགེ་སློང་ཁོ་རང་ཚོ་གིས་ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཉེ་གནས་ཤིག་དགོས་ས་རེད། ཉེ་གནས་ལབ་པ་ནི་ཞབས་ཕྱི་ཟེར་བ་རེད། ཞབས་ཕྱི། ཉེ་གནས། སངས་རྒྱས་བཅོམ་ལྡན་འདས་ཉེ་གནས་ཤིག་དགོས་ས་རེད། ཨ་ནི་ང་ཚོས་ཅིག་ཉེ་གནས་ཤིག་བསྐོ་དགོས་འདུག་ད་ཉེ་གནས་བསྐོ་དགོས་འདུག་བྱས་དུས་ད་ཉེ་གནས་སུ་བསྐོ་ན་དགའ་གི་རེད། སངས་རྒྱས་བཅོམ་ལྡན་འདས་ཉེ་གནས་ལ་སུ་བསྐོ་ན་དགའ་གི་རེད། ད་འོས་བབ་སུ་ཆེ་བ་འདུག་ ད་ཉེས་པ་སུ་ཆེ་བ་འདུག་འོས་པ་སུ་ཆེ་བ་འདུག་སུ་ཚང་མས་ཀྱི་མོས་མཐུན་བྱུང་ཡ་དེ་ལ་ཀུན་དགའ་བོ་དེ། ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་རེད། ད་ག་རེ་ལ། ད་ང་ཚོ་ཡིན་ན་སྐུ་མཆེད་ཆུང་བ་ལབ་དགོས་རེད་བ། ད་དབྱིན་ཇི་ནང་བྱས་པ་ན་ཀ་ཛིན་རེད་འདོད་ར། ཀ་ཛིན་ཆགས་བསྡད་ཡོད་རེད། ཀུན་དགའ་བོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཉེ་གནས་འདི་ཀུན་དགའ་བོ་འོས་བབ་ཆེ་ཤོས་རེད་ཤག་ཟེར་མོས་མཐུན་བྱུང་བ་རེད། མོས་མཐུན་བྱུང་ནས་ཨ་ནི་ཀུན་དགའ་བོ་ལ་ཡ་བཅར་རེད་ད། ད་ཀུན་དགའ་བོ་བས་ཁྱེད་རང་བས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བས་ཞུ་རོགས་གནང་། དེ་བྱས་པའི་སྐབས་ཨ་ནི་ཀུན་དགའ་བོ་ལམ་སང་ཞལ་བཞེས་གནང་ཡོད་མ་རེད། ད་རྣམ་པ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ཞབས་ཕྱི་དེ་བསྐོས་པ་ན་དགའ་ས་རེད་དགའ་ས་མ་རེད། ཨ་ཚན་ལ། ཞུ་ག་རེ་ཟེར་བ། ལགས་སོ་ལགས་སོ། ང་ཚང་མ་དགའ་འགྲོ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ཞུ་བྱུང་ན་ད་རེད་བ། ཡིན་ད་ཡིན། འོ་དེ་འདྲ་བྱས་ནས་ཨ་ནི་ཉེ་གནས་ཀུན་དགའ་བོ་ཞལ་བཞེས་གནང་ཡོད་མ་རེད་ད། ཀུན་དགའ་བོ་ཞལ་བཞེས་གནང་ཡོད་མ་རེད། ཀུན་དགའ་བོ་གིས་དེ་ག་ན་སྔོན་འགྲོའི་ཆ་རྐྱེན་འདོན་པ་རེད་ད། སྔོན་འགྲོའི་ཆ་རྐྱེན། ག་ཚོད་རེད། པི་རི་ཀོན་ཌི་ཤན། ད་ང་བད་ཁོ་རང་ནས་ང་ལམ་སང་ཁས་ལེན་ཞུ་ཡས་མི་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁས་ལེན་ཅིག་གནང་དགོས་རེད། ཞལ་བཞེས་ཤིག་གནང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་ཤིག་གནང་པ་ཡིན་ན་ཨ་ནི་ང་ཞབས་ཕྱི་ཞུ་གི་ཡིན་ཞུ་རེད། ད་མི་ཚོ་ཧོན་ཐར་བད་ཁོ་རང་ནས་རོ། སངས་རྒྱས་བཅོམ་ལྡན་འདས་ལས་བད་ཁོ་རང་པི་རི་ཀོན་ཌི་ཤན་དེ་ག་ནང་ད་སྔོན་འགྲོའི་གི་ཨ་ནི་ཅིག་ག་ཚོད་རེད། ཆ་རྐྱེན་སྟོན་གྱི་འདུག་བ་ད། སྔོན་འགྲོའི་ཆ་རྐྱེན་དགོས་པའི་ཚོ་ག་ཚོད་སྒྲུབ་དགོས་ཟེར་གྱི་འདུག་བ། ཨ་ནི་ག་རེ་ཡིན་ན་ཞུས་དུས་ཁོང་གིས་འདི་ཞུས་རེད། ཀུན་དགའ་བོས། ད་ནི་ང་ཉེ་གནས་བྱས་པ་ཡིན་ན་ང་ཉེ་གནས་བྱས་པ་ནས་བཟུང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཆོས་ག་པར་གནང་པ་ཡིན་ན་ང་ཡོད་སར་གནང་དགོས་རེད་མ་གཏོགས་ང་མེད་སར་གསུང་ཆོས་གནང་འགྲིག་གི་མ་རེད་ཞུས་རེད། ང་ཡོད་སར་གསུང་ཆོས་གནང་དགོས་རེད། ང་མེད་ན་གསུང་ཆོས་གནང་འགྲིག་གི་མ་རེད་ཞུས་རེད། ཨ་ནི་འདི་ད་ཁོང་ཚོས་བྱས་ཐབས་ཤེས་ཡོད་མ་རེད་བ། འོས་བབ་ཆེ་ཤོས་ནི་ཀུན་དགའ་བོ་རེད་དེ་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་དུ་ཞུས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཉེ་གནས་ཤིག་དགོས་ཀྱི་འདུག་ང་ཚོས་ཐུགས་སུ་མི་མཐུན་ཞུས་པ་ཡིན། ཀུན་དགའ་བོར་ཞུས་པ་ཡིན། ཀུན་དགའ་བོ་འོས་བབ་ཆེ་ཤོས་རེད་ཤག་ཡིན་ན་ཀུན་དགའ་བོས་སྔོན་འགྲོའི་ཆ་རྐྱེན་འདི་སྟོན་གྱི་འདུག་ད་ག་རེ་བྱེད་དགོས་རེད་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞེས་གནང་བ་རེད། འདི་ག་རེ་གསུངས་རེད། ངས་གསུང་ཆོས་ག་པར་གནང་ས་དེ་ཀུན་དགའ་བོ་ཡོད་ས་ལ་ངས་གནང་དགོས་གསུངས་པ་རེད། ཞལ་བཞེས་གནང་བ་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་གནང་བ་ཡིན་ཙང་། ད་སངས་རྒྱས་བཅོམ་ལྡན་འདས་ཀུན་དགའ་བོ་ཉེ་གནས་གནང་བ་ནས་བཟུང་སྟེ་ཨ་ནི་ཆོས་འཁོར་སངས་རྒྱས་བཅོམ་ལྡན་འདས་གསུང་ཆོས་གནང་བ་དེ་བརྒྱད་ཁྲི་ཡོད་རེད། བརྒྱད་ཁྲི། ཆོས་ཀྱི་ཕུང་པོ་བརྒྱད་ཁྲི་ཟེར་དེ་རེད། ཀུན་དགའ་བོ་ཉེ་གནས་ཞུས་པ་ནས་བྱུང་སྟེ། ད་ཀུན་དགའ་བོ་ཉེ་གནས་མ་གནང་བའི་གོང་དེར་དུས་ཚོད་ཡོད་རེད་པ། དེའི་བར་དུ་ལ་4000། དེ་4000་དེ་གནང་ཚར་རེད། ཆོས་ཀྱི་ཕུང་པོ་4000་དེ་རེད་པ། 84000་རེད་པ། 4000་དེ་ཀུན་དགའ་བོ་ཉེ་གནས་མ་གནང་གོང་ལ་ཉེ་གནས་མ་ཞུས་གོང་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་40000་གནང་ཚར་རེད། 4000་མ་རེད་ད་4000་གནང་ཚར་རེད། ད་80000་དེ་ཀུན་དགའ་བོ་ཉེ་གནས་གནང་བ་ནས་བཟུང་སྟེ་ཉེ་གནས་ཞུས་ནས་ཨ་ནི་སངས་རྒྱས་བཅོམ་ལྡན་སྐུ་མྱ་ངན་ལས་འདས་པའི་མཛད་པ་མ་ཟད་བར་དུ་ཆོས་འཁོར་བསྐོར་བ་དེ་ལ་80000་ཆོས་ཀྱི་ཕུང་པོ་80000་བཀའ་གནང་བ་རེད། སོང་ཙང་80000་ལབ་པ་ཡིན་ན་ཀུན་དགའ་བོ་ཉེ་གནས་ཞུས་པ་ནས་ཕྱིན་ཆད། 84000་ཞུས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ག་ཚོད་ད་སྐུ་ཚེ་གང་པོ་སྐུ་ཚེ་ཧྲིལ་པོའི་ནང་ལ་ཆོས་ཀྱི་ཕུང་པོ་84000་བཀའ་གནང་བ་རེད་ཟེར། འདིའི་ཁྱད་པར་དེ་མཁྱེན་དགོས་པ་ད་དུས་ལོ་རྒྱུས་འདི་རེད། ད་ལྟ་མངོན་པ་མཛོད་ནང་ཐོན་གྱི་ཡོད་རེད། མངོན་པ་མཛོད། སློབ་དཔོན་དབྱིག་གཉེན་མངོན་པ་མཛོད་ནང་ཐོན་གྱི་ཡོད་རེད། འོ་འདི་ཐུགས་ལ་བཞག་རོགས་གནང་། ད་དེ་ནས་ད་ཆོས་འཁོར་རིམ་པ་གསུམ་བྱས། ད་རྣམ་པ་ཚོ་ཡོངས་གྲགས་རེད། ཆོས་འཁོར་རིམ་པ་གསུམ། ད་ཆོས་འཁོར་རིམ་པ་གསུམ་འདི་ཞིབ་ཚགས་མཁྱེན་དགོས་ཡོད་རེད། ད་ང་རང་ཚོ་ཆོས་འཁོར་རིམ་པ་གསུམ་འདི་ཞིབ་ཚགས་བྱས་ནས་ད་ཞིབ་ཚགས་མཁྱེན་དེ་འདུག་ཟེར། ཆོས་འཁོར་རེ་རེ་ལ་རེད་པ། ཆོས་འཁོར་རེ་རེ་ལ་དོན་ཚན་རེ་གསུམ་མཁྱེན་དགོས་ཡོད་རེད། རེད་པ། ཆོས་འཁོར་གང་དུ་བསྐོར་བའི་གནས། དང་པོ་དེ་ལ་ཡང་ཆོས་འཁོར་གང་དུ་ཆོས་འཁོར་བསྐོར་བའི་གནས་འདི་གཅིག་བྱས། གཉིས་པ་དེ་ལ་ཨ་ནི་ཆོས་འཁོར་བསྐོར་བའི་གི་གདུལ་བྱ་དེ་བྱས། གདུལ་བྱ་དེ་བྱས། གདུལ་བྱ་ལབ་པ་ཡིན་ན་ཆོས་འཁོར་བསྐོར་ས་གཙོ་བོ་དེ་སུ་རེད། ཆོས་འཁོར་བསྐོར་ས་གཙོ་བོ་དེ་སུ་རེད་བྱས། གདུལ་བྱ་དེ་བྱས། ད་གསུམ་པ་དེ་ཨ་ནི་གསུམ་པ་དེ་ད་ག་ནི་ཆོས་འཁོར་གང་ཡིན་པ་དེ་རེད་པ། ཆོས་འཁོར་གྱི་མཚན། ཆོས་འཁོར་གྱི་མཚན་དེ། ཆོས་འཁོར་གྱི་བརྗོད་བྱ་དེ་རེད་ད། ཆོས་འཁོར་གྱི་བརྗོད་བྱ་ཆོས་འཁོར་གྱི་མཚན། ད་བརྗོད་བྱ་ཞུ་ན་ལས་སླ་འདུག་པ། ཆོས་འཁོར་བརྗོད་བྱ་དེ་རེད། དང་པོ་དེ་ཆོས་འཁོར་འདི་བསྐོར་བའི་གནས་དེ་བྱས། གཉིས་པ་དེ་གདུལ་བྱ་དེ་བྱས། ཆེད་དུ་བྱ་བའི་གདུལ་བྱ་ཟེར་བ་ཚིག་འདི་ཚོ་སྦྱང་རོགས་གནང་། ཆེད་དུ་བྱ་བའི་གདུལ་བྱ་ཟེར་རེད། ཆེད་དུ་བྱ་བའི་གདུལ་བྱ་དེ། གདུལ་བྱ་ཟེར་ཕ་གིར་བསླབ་ས་དེ། ཆོས་གསུང་ཆོས་གནང་ས་དེ་སུ་རེད། ཆེད་དུ་བྱ་བའི་གདུལ་བྱ་ཟེར་བ་གསུང་ཆོས་གནང་ས་གཙོ་བོ་དེ་སུ་རེད། འོ་འདི་ཆེད་དུ་བྱ་བའི་གདུལ་བྱ་ཟེར་གྱི་ཡོད་རེད། དེ་བྱས་ཨ་འདི་ནི་ཆོས་འཁོར་གྱི་བརྗོད་བྱ་དེ་བྱས་བརྗོད་བྱ། གསུམ། དེ་རེད་སོང་། ད་དང་པོ་དེ་ལ། འདི་ཆོས་འཁོར་དང་པོ་བསྐོར་སའི་གནས་དེ་ག་རེ། ད་མ་མཁྱེན་པ་ཡོད་ཝཱ་ར་ཎ་སི་བྱས། ད་དེ་གདུལ་བྱ་དེ། ད་གདུལ་བྱ་འདི་མཁྱེན་པ་ལ་ང་རང་ཚོ་ད་མང་ཆེ་ད་དེ་མ་མཁྱེན་པ་ཡོད་མ་རེད། དེ་ཡང་ང་རང་ཚོ་གསར་པ་གཅིག་གཉིས་བརྗོད་པ་ཡིན་ན། ད་གདུལ་བྱ་འདི་མཁྱེན་པ་ལ་ནང་པའི་གྲུབ་མཐའ་བཞི་མཁྱེན་དགོས་ཡོད་རེད། ནང་པའི་གྲུབ་མཐའ་བཞི། ནང་པའི་གྲུབ་མཐའ་བཞི། ད་ནང་པའི་གྲུབ་མཐའ་བཞི་གྲུབ་དང་པོ་ག་རེ། བྱེ་བྲག་སྨྲ་བ་ཞེས། བྱེ་བྲག་སྨྲ་བ་ཞེས། ད་གཉིས་པ་ག་རེ། མདོ་སྡེ་པ། ད་བྱེ་བྲག་སྨྲ་བ་ཟེར་ན་ནམ་རྒྱུན་ལེགས་སྦྱར་ནང་ལ་བྱས་པ་ནི་བའི་བྷ་ཤི་ཀ་ཟེར་འདུག་བའི་བྷ་ཤི་ཀ་ཟེར་འདུག་བྱེ་བྲག་སྨྲ་བ་བྱས། ད་གཉིས་པ་དེ་ག་རེ། མདོ་སྡེ་པ་ཟེར་ཚིག་དོན་སྦྱང་རོགས་གནང་། ད་འདུག་སེ་བལྟས་ཡོང་དུས་ཙམ་པ་ལ་ང་རང་ཚོ་ད་ལྟ་བར་ཨ་མཆོག་གོ་མ་མྱོང་བའི་དེ་འདྲ་ཡིན་པ་ཡིན་ན་ད་བསམ་བློའི་ནང་ལ་འདི་ཡོང་སྲིད་ཀྱི་རེད་པ། ཨ་ཕོ་ད་ཁག་ལ་བསམ་པ་རེད་ཟེར་ཁག་ཡ་ཁག་ཡོད་མ་རེད། དེ་གོམས་འདྲིས་བྱས་རེད། མིའི་མིང་སྦྱང་བ་ནང་བཞིན་སྦྱང་ཡ་རེད། བྱེ་བྲག་སྨྲ་བ། ད་གཉིས་པ་མདོ་སྡེ་པ། མདོ་སྡེ་པ་ཟེར་ན་ལེགས་སྦྱར་སྐད་ནང་བྱས་པ་ཡིན་ན་སའུ་ཏྲན་ཏི་ཀ་ཟེར་འདུག་པ། སའུ་ཏྲན་ཏི་ཀ་ཟེར་འདུག་སའུ་ཏྲན་ཏི་ཀ། ལེགས་སྦྱར་སྐད་ནང་བྱས་པ་ཡིན་ན་གཉིས་པ་བྱས། གསུམ་པ་དེ་ག་རེ། སེམས་ཙམ་པ་བྱས། སེམས་ཙམ་པ་བྱས། ད་དེ་ཚོ་སེམས་ཙམ་པ། སེམས་ཙམ་པ་ཟེར་ལེགས་སྦྱར་སྐད་ནང་བྱས་པ་ན་ཅིཏྟ་མ་ཏྲ་ཟེར་འདུག་ཅིཏྟ་མ་ཏྲ། སེམས་ཙམ་པ་བྱས། སེམས་ཙམ་པ་འགྲིག་འདུག་ད་དེ་ནས་སེམས་ཙམ་པ་ན་མཉམ་དུ་བྱས་ནས་རྣལ་འབྱོར་སྤྱོད་པ་པ་ཡི་ཟེར་གྱི་རེད་ཡ། རྣལ་འབྱོར་སྤྱོད་པ་པ། རྣལ་འབྱོར་སྤྱོད་པ་པ་དང་སེམས་ཙམ་པ་བྱས། དེ་ལ་ག་ནས་ཚིག་མི་འདྲ་གསུམ་ཅིག་ཡོད་རེད། རྣལ་འབྱོར་སྤྱོད་པ་པ། སེམས་ཙམ་པ། རྣམ་རིག་སྨྲ་བ། རྣམ་རིག་སྨྲ་བ་ཞེས་ནས་གསུམ་འདུག་པ། རྣམ་རིག་སྨྲ་བ་ཞེས། ད་སེམས་ཙམ་པ། རྣལ་འབྱོར་སྤྱོད་པ་པ། རྣམ་རིག་སྨྲ་བ་དེ་དོན་དག་གཅིག་པ་རེད། སྐབས་རེ་སྐབས་རེ་རྣམ་རིག་སྨྲ་བ་ཟེར་རེད། སྐབས་རེ་སྐབས་རེ་རྣལ་འབྱོར་སྤྱོད་པ་ཟེར་རེད། སྐབས་རེ་སྐབས་རེ་སེམས་ཙམ་པ་ཟེར། ད་ཡོངས་གྲགས་བྱས་པ་ན་སེམས་ཙམ་པ་དེ་མང་པོ་ཞིག་བཏང་གི་འདུག་པ། འོ་དེ་གསུམ་པ་མཁྱེན་པ་ཞིག་གནང་རོགས་གནང་། ད་འདི་བྱས། ད་དེ་ནས་ཨ་ནི་བཞི་པ་དེ་ལ་དབུ་མ་པ་བྱས། དབུ་མ་པ། དབུ་མ་པ་བྱས། ད་དབུ་མ་པ་དེ་ལ་ཡང་གཉིས་ཕྱེ་བ་རེད། དབུ་མ་པ་ལ་གཉིས་ཕྱེ། དབུ་མ་པ་ལ་གཉིས་ཕྱེ། ཨ་ནི་འགྲིག་ས་རེད་ད། ད་དུང་མ་ཕྱེ་དུ་ཡོད་རེད་ད། མ་ཕྱེ་འགྲིག་འདུག་པ། དབུ་མ་པ་ལ་གཉིས་ཕྱེ། ད་དབུ་མ་པ་ལ་གཉིས་ཕྱེ་ག་རེ་བྱེད་ག་དབུ་མ་རང་རྒྱུད་པ་དང་། དབུ་མ་ཐལ་འགྱུར་བ། ད་འདི་སྦྱང་རོགས་གནང་། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ། ད་འགོ་ནས་ཞུ་གི་ཡིན་ད། དང་པོ་དེ་བྱེ་བྲག་སྨྲ་བ་བྱས། བྱེ་བྲག་སྨྲ་བ། གཉིས་པ་མདོ་སྡེ་པ་བྱས། གསུམ་པ་སེམས་ཙམ་པ་བྱས། ད་སེམས་ཙམ་པའི་གི་དོན་སྤྱི་མིང་གི་རྣམ་གྲངས་དེ་ལ་གསུམ་འདུག་པ། སེམས་ཙམ་པ། རྣལ་འབྱོར་སྤྱོད་པ་པ། རྣམ་རིག་སྨྲ་བ་བྱས། རེད་པ། རྣམ་རིག་སྨྲ་བ་བྱས་ནས་འོ་ད་གསུམ་བྱས། ད་སེམས་ཙམ་པ་བྱས། དེ་བཞི་པ་ག་རེ། དབུ་མ་པ་བྱས། དབུ་མ་པ་དེ་ལ་ཡང་དབྱེ་བ་གཉིས་བྱས། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་བྱས། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་བྱས། འོ་དེ་ཚོ་སྦྱང་རོགས་གནང་། སྦྱང་རོགས་གནང་། ཁྱད་ཁག་པོ་ཡོད་མ་རེད། ཁག་པོ་ཡོད་མ་རེད། ཡིན་གཅིག་མིན་གཅིག་སོ་སོའི་བེད་ཁོ་རང་ཅིག་འཛིན་གྲྭའི་བར་གསེང་སྐབས་དང་ཨ་ནི་དགོང་དག་ང་ཚོ་སློབ་ཚན་ཚར་ཚར་ནས་རེད་པ། སོ་སོ་ཅིག་གླིང་སྐོར་ཕེབས་པའི་སྐབས་ཡིན་པ་དེ་འདྲ། འདི་སྐར་མ་ཚོ་ཨང་རེད་ཤག་སྐར་མ། ཅི་མ་ཏག་ཏག་རེད་ཤག་ལགས་སོ། བྱས་ནས་བར་གསེང་དེར་ཕེབས་པའི་སྐབས་ལ་དེ་སོ་ཞུ་དག་དང་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར། དབུ་མ་པ་ལ་དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་བ་ཟེར། འོ་འདི་ཁ་བྱང་ཤ་བི་ཡར་ད། མིའི་མིང་སྦྱང་བ་ནང་བཞིན་རེད་པ། ལས་སླ་པོ་རེད། ཁག་པོ་ཡོད་མ་རེད། ཨ་ནི་ཁག་པོ་རེད་ཤག་གཅིག་གཡུག་བཞག་ནས། ཨ་ནི་རྗེས་མ་ཡང་བསྐྱར་ལབ་ཡོང་དུས་ཨ་ནི་ཧ་གོ་མ་རེད་པ། ཨ་ནི་ཉོག་འགྲོ་གི་རེད། དེ་རེད་པ་ཏོ། དེ་ཚོ་རེ་རེ་ནས་སྦྱང་ཤ་དཔེ་བཞག་གི་ཡིན་ན་རྙོག་དྲ་ཅིག་ཡོད་མ་རེད། ཨ་ནི་རྗེས་མ་འདི་ལབ་པའི་སྐབས་ལ་དཔེ་སེམས་ནང་སྤྲོ་སྣང་སྐྱེ་ཡོང་གི་རེད། འོ་འདི་གལ་ཆེན་པོ་ཞིག་འདུག་པ། ལགས་སོ། ད་ཕྱིན་འདི་ཟིན་ད། འདི་ཆོས་འཁོར་དང་པོ་གནས་འདི་ཝཱ་ར་ཎ་སི་བྱས། ད་ཆེད་དུ་བྱ་བའི་གདུལ་བྱ་ཟེར་བ་ད། ཆེད་དུ་བྱ་བའི་གདུལ་བྱ་སུ་ལ་གསུངས་པ་རེད། གསུང་ཆོས་གནང་ས་གཙོ་བོ་དེ་སུ་རེད། གཙོ་བོ་སུ་རེད་ཟེར་ན་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ། ང་ཚོ་བཞི་ཡོད། གྲུབ་མཐའ་བཞི་ཡོད་པ། གྲུབ་མཐའ་བཞིའི་ནང་དང་པོ་གཉིས་དེ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ། འདི་གཉིས་ད་གདུལ་བྱ་གཙོ་བོ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་གདུལ་བྱ་གཙོ་བོ་བྱས། འདི་སྐབས་ལ། ད་བརྗོད་བྱ་དེ་ག་རེ་ཟེར་གྱི་ཡིན་ན་ཨ་ནི་བདེན་པ་བཞི། བརྗོད་བྱ་བདེན་པ་བཞི་རང་བྱས། ཡིན་ན་ཡང་བདེན་པ་བཞི་ཙམ་མ་ཡིན་པ། བདེན་པ་བཞི་ཡང་བདེན་པ་བཞི་དེ་ཡང་བདེན་པར་གྲུབ་པ་རེད་པ། བདེན་པ་བཞི་བདེན་པར་གྲུབ་པ་ཡིན་པ་དེ་གསུངས་པ། ད་བདེན་པར་གྲུབ་པ་ཡིན་པ་གསུངས་ད། བརྗོད་བྱ་དེ་བདེན་པ་བཞི་བདེན་པར་གྲུབ་པའི་བདེན་པ་བཞི་ཟེར་ལ་ད། བདེན་པར་གྲུབ་པའི་བདེན་པ་བཞི། ད་བདེན་པ་བཞི་བཀའ་གནང་བ་རེད། བདེན་པ་བཞི་དེ་ཡང་བདེན་པར་གྲུབ་པ་བཞི་ཆ་ཚང་བཀའ་གནང་བ་རེད། བདེན་པར་གྲུབ་པ་བཞི་ཆ་བྱས་ནས། ད་སོང་ཙང་ད་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་རེད་པ། འཁོར་ལོ་དང་པོའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་བདེན་པ་བཞི་འདི་བཀའ་གནང་། བདེན་པ་བཞི་དེ་བདེན་པར་གྲུབ་པ་བཞི་ཆ་བཀའ་གནང་ཡོང་དུས་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་བློ་བདེ་འགྲོ་རེད། ད་ཁོ་གཉིས་ཐོན་འགྲོ་རེད་ད། ད་སངས་རྒྱས་བཅོམ་ལྡན་འདས་གསུང་ཆོས་འདི་ག་ཚོད་རེ་བྱུང་སོང་ཐོབ་སོང་། ད་བློ་ལ་ཕན་པོ་འདུག་ད་ང་སྒོམ་གྱི་ཡིན་ཟེར་འགྲིག་རེད། ད་དེ་ནས་ཆོས་འཁོར་གཉིས་པ་དེ་ག་བ་རེད། བྱ་རྒོད་ཕུང་པོ་རི་རེད་པ། ད་ ཆོས་འཁོར་གཉིས་པ་བསྐོར་གནང་ས་དེ་བྱ་རྒོད་ཕུང་པོ་རི་བྱས། བྱ་རྒོད་ཕུང་པོ་རི་དེ་ང་རང་ཚོ་བཤད་པ་ན་ད་ལྟ་ཤེས་རབ་སྙིང་པོ་གཅིག་པོ་ཡིན་པའི་སྣང་བ་རེ་ཤར་གྱི་འདུག་བ། རེད་མི་འདུག་བ། མདོ་མང་པོ་བས་ཐུགས་ཤེས་རབ་དེ་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་མང་པོ་བསྐོར་ནས་གསུང་ཆོས་མང་པོ་གནང་འདུག་བ། བྱ་རྒོད་ཕུང་པོ་རི་ལ་གསུང་ཆོས་མང་པོ་གནང་ཤག་མདོ་དང་བཅས་པ་མདོ་དེ་ནི་ད་ལྟ་ང་ཚོའི་ཡང་བྱ་རྒོད་ཕུང་པོ་རི་ལ་ཟེར་ཅིག་ཐོན་གྱི་འདུག་བ། ཤེས་རབ་དེ་ཤེས་རབ་སྙིང་པོ་འདོན་པའི་སྐབས་ལ་དེ་ནང་བཞིན་ཞིག་མདོ་གཞན་པ་མང་པོ་འདུག་བ། དེ་ཚོའི་ནང་ལོགས་མང་པོ་ཅིག་བྱ་རྒོད་ཕུང་པོ་རི་ལ་བཀའ་གནང་ཤག་ད་རྣམ་པ་ཚོ་མཁྱེན་དགོས་གཅིག་འདི་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རི་ལ་དེ་ད་ལྟ་ཤེས་རབ་སྙིང་པོ་བཀའ་གནང་གིན་གནང་གིན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གིའི་ཨ་མར་བ་ཏི། རེད་བ་ད། ཨ་མར་བ་ཏི་ལ་མ་གིའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་དུས་ཀྱི་འཁོར་ལོའི་གསུང་ཆོས་གནང་བ་རེད། དུས་གཅིག་ཏུ་རེད་ད། དུས་གཅིག་ཏུ། བྱ་རྒོད་ཕུང་པོ་རི་དེ་བྱ་རྒོད་ཕུང་པོ་རི་ལ་ཤེས་རབ་སྙིང་པོ་བཀའ་གནང་གི་ཡོད་རེད། མ་གི་ད་ག་རང་སྐབས་ལ་ཨ་མར་བ་ཏི་ལ་ག་རེ་བཀའ་གནང་བ་རེད། དཔལ་དུས་ཀྱི་འཁོར་ལོའི་ཆོས་འཁོར་བསྐོར་གནང་གི་ཡོད་རེད། དཔལ་དུས་འཁོར་ལོའི་ཆོས་འཁོར་བསྐོར་གནང་གི་ཡོད་རེད། དུས་གཅིག་ལ་རེད་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་རེད་བ། སྤྲུལ་པ་དེ་གནང་བྱས། འོ་འདི་ཚོའི་མཁྱེན་དགོས། ལོ་རྒྱུས་འདི་མཁྱེན་དགོས་ཡོད་རེད་ད། གནང་ས་མ་ཡོད། ཨ་མར་བ་ཏི་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་དུས་འཁོར་བཀའ་དབང་གནང་སོང་ཨ། དུས་འཁོར་དབང་ཆེན་གནང་ས། འོ་དེ་གནས་དེ་ལ་རེད། གནས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་འཁོར་བཀའ་གནང་གི་ཡོད་རེད། དེ་དུས་གཅིག་ཏུ་ཨ་ནི་དེ་བྱ་རྒོད་ཕུང་པོ་རི་ལ་དེ་ཤེས་རབ་སྙིང་པོ་བཀའ་གནང་གི་ཡོད་རེད། འོ་ཡ། ད་ཆོས་འཁོར་གཉིས་པ་བསྐོར་སའི་གི་གནས་དེ་བྱ་རྒོད་ཕུང་པོ་རི་བྱས། ཨ་ནི་གདུལ་བྱ་དེ། གདུལ་བྱ་དེ། ཨོ་གདུལ་བྱ་དབུ་མ་པ་ཆགས་ཀྱི་ཡོད་རེད། དབུ་མ་པ་ཆགས། སེམས་ཙམ་པ་མ་རེད། ད་ང་ཚོའི་གོ་རིམ་བྱས་ན་སེམས་ཙམ་པ་རུ་སླེབས་འདུག་པ། སེམས་ཙམ་པ་མ་རེད། དབུ་མ་པ་རེད། ད་དབུ་མ་པ་བྱས། ད་ཆོས་འཁོར་དེ་ག་རེ་ཟེར་ན། ཆོས་འཁོར་གྱི་བརྗོད་བྱ་དེ་ག་རེ་ཟེར་བ་ཡིན་ན། ཨ་ནི་ཅིག་མཚན་ཉིད་མེད་པ་ཟེར་ལ་རེད། མཚན་ཉིད་མེད་པའི་ཆོས་འཁོར་བྱས། མཚན་ཉིད་མེད་པ་ཟེར་ན་བདེན་པར་མེད་པ་ཟེར་གྱི་ཡོད་རེད། མཚན་ཉིད་མེད་པ། མཚན་ཉིད་མེད་པའི་ཆོས་འཁོར་བྱས། ད་ཆོས་གང་ཡང་བདེན་པར་མེད་པ་རེད་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་ཡང་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་གཏན་ནས་ཡོད་མ་རེད་གསུངས་པ་རེད། ཆོས་འཁོར་བར་པའི་སྐབས་ལ། འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་གཏན་ནས་ཡོད་མ་རེད། ད་འདི་འགྲིག་སོང་ཨ། ད་འདི་དབུ་མ་པ་ཚོ་རེད། ད་འདི་ནི་ཆོས་འཁོར་གསུམ་པ་དེ་ག་པར་གནང་བ་རེད། ད་ཡངས་པ་ཅན་ལ་གནང་རེད་བ། ད་ཡངས་པ་ཅན། ཡངས་པ་ཅན་ལེགས་སྦྱར་སྐད་ལ་ག་རེ། བེ་ཤ་ལི་རེད་བ། བེ་ཤ་ལི། ཨོ་བེ་ཤ་ལི་ཕ་གི་དེ་ག་ཚོད་རེད། ཡངས་པ་ཅན། ཨོ་ད་ཡངས་པ་ཅན་ལ་ཆོས་འཁོར་གསུམ་པ་དེ་ག་ད་ཆོས་འཁོར་གསུམ་པ་སྐོར་ད་ངས་རྣམ་པ་ཚོ་དེ་ཞིབ་ཚགས་པོ་དེ་ཞུ་གི་ཡིན། ད་དེ་ཚོ་ཡིན་གཅིག་མིན་གཅིག་ངེས་པ་ཞིག་གནང་རོགས་གནང་། ཆོས་འཁོར་ང་རང་ཚོའི་ཆོས་འཁོར་གསུམ་པ་རྡོག་རྡོག་གང་ཡང་ཡོད་མ་རེད། བེ་ཤ་ལི་ལ་ད་བེ་ཤ་ལི་ཡངས་པ་ཅན་རེད་བ། ཡངས་པ་ཅན་ལ་སངས་རྒྱས་བཅོམ་ལྡན་འདས་ད་དབུ་བཞུགས་ན་དབུ་བཞུགས་མཛད་བྱས་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། ད་ལྟ་ཕ་གི་དེ་གསུང་ཆོས་གསན་མཁན་ནང་ལ་བྱས་པ་ན་བྱང་ཆུབ་སེམས་དཔའ་མང་པོ་ཡོད། བྱང་ཆུབ་སེམས་དཔའ་ས་མཐོན་པོ་ཕེབས་མཁན། ས་བཅུ་པའི་བྱང་ཆུབ་སེམས་དཔའ་ད། ས་བཅུ་པའི་བྱང་ཆུབ་སེམས་དཔའ་ཟེར་ན་བྱང་ཆུབ་སེམས་དཔའ་རྟོགས་པ་མཐོ་ཤོས་དེ་ཚོ་རེད་བ་ད། ད་བྱང་ཆུབ་སེམས་དཔའ་ཐོག་མ་རྗེ་བཙུན་འཇམ་པའི་དབྱངས། འཕགས་པ་སྤྱན་རས་གཟིགས། ག་རེ་ཡོད་རེད། རྒྱལ་བ་བྱམས་པ་མགོན་པོ། ཨ་ནི་རྒྱལ་བ་ཕྱག་ན་རྡོ་རྗེ། དེ་ནས་ཨ་ནི་འཕགས་པ་གཟུགས་ཅན་སྙིང་པོ། ཨོ་ད་ས་ཡི་སྙིང་པོ། ནམ་མཁའི་སྙིང་པོ། ཨོ་དེ་འདྲ་བྱས་ནས་ད་ཉེ་བའི་སྲས་ཆེན་བརྒྱད་ཁོ་རང་ཚོ་བཞུགས་ཡོད་རེད། ད་དེ་ནས་བར་དུ་ད་དགེ་སློང་གི་དགེ་འདུན་དང་རྟོགས་ཤིང་མང་པོ་ཞིག་བཞུགས་པའི་ས་ལ་ད་ག་འདྲ་ཟེར་ཡ། ཅིག་ཨ་ནི་ང་རང་ཚོ་ནམ་རྒྱུན་བྱས་པ་ད་སྐྱབས་མགོན་རིན་པོ་ཆེ་ཡར་དཔེ་བཞུགས་ཁྲི་སྒང་ལ་བཞུགས་ན་ཨ་ནི་གསུང་ཆོས་གནང་ཡ་ཅིག་ཡོད་རེད། དེ་གསུང་ཆོས་གནང་པ་ད་མ་འདྲ་འདུག་བ། དེའི་སྐབས་ལ་ད་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཞིག་ཕེབས་ཏེ་ས་བཅུ་པའི་བྱང་ཆུབ་སེམས་དཔའ། ས་བཅུ་པའི་བྱང་ཆུབ་སེམས་དཔའ་10་གིས་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་མི་འདྲ་བ་10་ཕུལ་རེད་ད། ད་ལྟ་འཁོར་ལོ་གསུམ་པ་བྱུང་སྟངས་ནི་རེད་ད། ངས་ལོ་རྒྱུས་ཞུ་གི་ཡོད་རེད། བྱ་རྒོད་ཡངས་པ་ཅན་ལ་སངས་རྒྱས་བཅོམ་ལྡན་འདས་དབུ་བཞུགས་མཛད་པའི་ཐོག་ནས་བྱང་ཆུབ་སེམས་དཔའ་ད་ག་ནང་གི་འཁོར་ཡོད་བསྡད་པའི་ནང་ལོགས་ནས་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ས་བཅུ་པའི་བྱང་ཆུབ་སེམས་དཔའ་10་གིས་དྲི་བ་མི་འདྲ་བ་10་ཕུལ་བ་རེད། དྲི་བ་མི་འདྲ་བ་10། ད་དྲི་བ་མི་འདྲ་བ་10་དེ་གའི་ཚང་མ་ལོ། དྲི་བ་མི་འདྲ་བ་10་དེ་ཚོ་གནད་འགག་ཆེན་པོ་ཞེ་པོ་དེ་འདྲ་རེད་འདུག་བ། ཡིན་དང་ཡིན། ད་དྲི་བ་ཕུལ་མཁན་ནི་ས་བཅུ་པའི་བྱང་ཆུབ་སེམས་དཔའ་རེད། ཕུལ་ས་ནི་སངས་རྒྱས་བཅོམ་ལྡན་འདས་རེད། དྲི་བ་གནད་འགག་ཆེན་པོ་སངས་རྒྱས་རིགས་སྐོར་དང་དེ་འདྲ་རེད་འདུག་བ། འོ་དེ། ཡང་སྐབས་རེ་བྱུང་བ་ཡིན་ན་རྗེས་མ་རྣམ་པ་ཚོ་ཅིག་མཇལ་ཐུབ་ན་ཡག་པོ་ཡོད་རེད། མདོ་ཡོད་རེད། དེ་ཚང་མ་ཡོད་རེད། དྲི་བ་ག་རེ་ག་རེ་ཕུལ་བ་རེད། སངས་རྒྱས་བཀའ་ལན་ག་རེ་ག་རེ་གནང་བ་རེད། ཚང་མ་ཡོད་རེད། ད་དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་གཅིག་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཞུ་རེད། དོན་དམ་ཡང་དག་འཕགས་རེད་བ། ད་ལེགས་སྦྱར་སྐད་ནང་བྱས་པ་ཡིན་ན་པྲ་མཱ་ཏ་ས་མུ་ཏ་ག་ཏ་ཟེར་འདུག་བ། པྲ་མཱ་ཏ་ས་མུ་ཏ་ག་ཏ། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། ད་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། ཨ་ནི་10འི་ནང་ལོགས་ནས་གཅིག་ཁོང་རེད། ཨ་ནི་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཡར་བཞེངས་བྱས་རེད་བ། ཡར་བཞེངས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཕྱག་ཕུལ། ཕུལ་གནང་ནས་སངས་རྒྱས་བཅོམ་ལྡན་འདས་འདི་ཞུས་རེད་ད། ཨ་ནི་ཝཱ་ར་ཎ་སི་ལ་ཟེར་བ་ད། ཨ་ནི་དེ་ཟེར་ད་འདི་སེམས་པ་ད་བྱང་ཆུབ་སེམས་དཔའ་དོན་དག་ཡང་དག་པ་གི་དྲི་བ་བཏང་གནང་བ་དེ་འཁོར་ལོ་གསུམ་ནང་ལོགས་ནས་འཁོར་ལོ་དང་པོ་གཉིས་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་གཞན་པ་ཚོས་བཀའ་འདྲི་བཏང་བ་དེ་ཟུར་གསལ་ལོགས་ཀ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དོན་དག་ཡང་དག་པ་གི་དྲི་བ་གནང་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དོན་དག་ཡང་དག་པ་གིས་ཨ་ནི་དྲི་བ་ག་རེ་ཕུལ་བ་རེད། ཝཱ་ར་ཎ་སི་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ལས་བརྩམས་པའི་ཟེར་བ་དང་། བདེན་པ་བཞི་ལས་བརྩམས་པའི་ཨ་ནི་ཆོས་འཁོར་བསྐོར་གནང་བའི་སྐབས་ལ་ཨ་ནི་བདེན་པ་བཞི་བདེན་པར་གྲུབ་པ་བཀའ་གནང་སོང་ཅིག་བཤད། འགོ་ནས་ཡིན་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་དང་པོ་ཆོས་འཁོར་དང་པོ་བསྐོར་གནང་བའི་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་བསྐོར་གནང་བའི་སྐབས་ལ་བདེན་པ་བཞི་དེ་བདེན་པ་བཞི་ལས་བརྩམས་ནས་ཟེར་བ་དང་། བདེན་པར་གྲུབ་པ་བཀའ་གནང་སོང་། བདེན་པར་གྲུབ་པ་དེ་བཀའ་གནང་སོང་། ད། དེ་ག་སུ་རེད། དེ་བྱ་རྒོད་ཕུང་པོ་རི་ལ། ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་གནང་བའི་སྐབས་ལ་བྱ་རྒོད་ཕུང་པོ་རི་ལ། ཨ་ནི། དེ་ག་སུ་ཆོས་གང་ཡང་བདེན་པར་མ་གྲུབ་པ་བཀའ་གནང་སོང་། རེད་བ། མཚན་ཉིད་མེད་པའི་ཆོས་འཁོར་བཀའ་གནང་སོང་། ཆོས་བདེན་པར་གྲུབ་པ་གཏན་ནས་ཡོད་མ་རེད་བཀའ་གནང་སོང་། ད་དེ་གཉིས་ཆོས་འཁོར་དེ་གཉིས་འདྲ་སོར་བཞག་ན་འགལ་ཡང་། འདྲ་སོར་བཞག་ན་ཟེར་དུས་སུ་ད་དེ་ཅིག་ང་ཚོ་ནམ་རྒྱུན་ཕལ་སྐད་བེད་སྤྱོད་བཏང་མ་རེད་བ། འདྲ་སོར་བཞག་ན་ཟེར་ལབ་ཀྱི་ཡིན་ན། ཚིག་དེ་འགྲེལ་པ་མ་བརྒྱབ་པ་བྱས། འགྲེལ་པ་མ་བརྒྱབ་པ་བྱས་ནས་བད་ཁོ་རང་ནས་ག་རེ་གསུངས་པ་ད་ག་རང་ཁས་ལེན་འགྲོ་བ་ཡིན་ན། ཁས་ལེན་འགྲོ་བ་ནས་དེ་གཉིས་མཐུན་གྱི་མི་འདུག་འཁོར་ལོ་དང་པོའི་སྐབས་ལ་ག་རེ་བཀའ་གནང་སོང་། བདེན་པར་གྲུབ་པ་བཀའ་གནང་སོང་། འཁོར་ལོ་བར་པའི་སྐབས་ལ་བདེན་པར་མ་གྲུབ་པ་བཀའ་གནང་སོང་། བདེན་པར་གྲུབ་པ་ཡོད་མ་རེད་བཀའ་གནང་སོང་། འཁོར་ལོ་དང་པོའི་སྐབས་ལ་བདེན་པར་གྲུབ་པ་ཡོད་རེད། བདེན་པ་བཞི་བདེན་པར་གྲུབ་པ་རེད་བཀའ་གནང་སོང་། འཁོར་ལོ་བར་པའི་སྐབས་ལ། བདེན་པར་གྲུབ་མ་སོང་ཟེར། བདེན་པར་གྲུབ་པ་ཡོད་མ་རེད་ཟེར་བཀའ་གནང་སོང་། དེ་གཉིས་རང་སོར་བཞག་ན་རེད་བ། འདྲ་སོར་བཞག་ན་འགལ་ནའང་། རེད་བ། ཚིག་ཟིན་དུ་བཞག་པས་ན་འགལ་གྱི་འདུག་ཡིན་ན་ཡང་དེ་བཞིན་གཤེགས་པ་ད་དེ་རེད་བ། དེ་བཞིན་གཤེགས་པ་ལ་ནི་དེ་བཞིན་གཤེགས་པ་ཐམས་ཅད་མཁྱེན་པ་རེད། ཐམས་ཅད་མཁྱེན་པ་ཡིན་ཙང་ཨ་ནི་དེ་ཁྱེད་དོགས་པ་མེད་དགོས་པས། དེ་བཞིན་གཤེགས་པ་ཁྱེད་རང་ལ་འགལ་བ་ཡོད་མ་རེད། འགལ་བ་ཡོད་མ་རེད། ཨ་ནི་དེ་མི་འདྲ་བ་གཉིས་གསུང་དགོས་ཡག་གི་རྒྱུ་མཚན་ཞུ་ཡ་རེད། རྒྱུ་མཚན་དེ་ག་རེ་ཡིན་ན་ཟེར་ནས་ཞུས་ལགས་སོ་ཟེར་ནས། རྒྱུ་མཚན་ག་རེ་ཟེར་ང་རྒྱུ་མཚན་བཀའ་འདྲི་ཞུ་ཡོད་ཟེར། འོ་ད་འདི་བཀའ་འདྲི་ཞུས་ཡོང་དུས་ཡིན་རྒྱུ་ག་རེ་ཟེར་བ་ཡིན་ན། ད་སེམས་ཙམ་པ་ལྷག་བསྡད་ཡོད། ད་ང་ཚོ་བྱེ་བྲག་སྨྲ་བ་མདོ་སྡེ་པ་ཚར་སོང་ཨ། བྱེ་བྲག་སྨྲ་བ་མདོ་སྡེ་པ་ག་རེ་སོང་། འཁོར་ལོ་ག་རེ་རེད། འཁོར་ལོ་དང་པོའི་གདུལ་བྱ་རེད་བ། ཁོ་གཉིས་ད་འཁོར་ལོ་དང་པོ་ཆོས་འཁོར་གྲུབ་ཚར་དུས་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་འགྲིག་སོང་ཨ། ཁོ་གཉིས་འདོད་པ་ག་འགྲོ་སོང་ཨ། ད་འཁོར་ལོ་བར་པ་སུ་རེད། དབུ་མ་པ་རེད་བ། ད་དབུ་མ་པ་འཁོར་ལོ་བར་པ་དེ་ཆོས་འཁོར་གསུངས་ཡོང་དུས་དབུ་མ་པ་འདོད་པ་གང་འགྲོ་རེད། འགྲིག་སོང་ཨ། ད་སུ་ལྷག་སོང་། སེམས་ཙམ་པ་ལྷག་སོང་ཨ། འོ་ད་དོན་དམ་ཡང་དག་འཕགས་ལ། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ལ་དོགས་པ་དེ་མེད་རེད། ཁོ་རང་ལ་དོགས་པ་གང་ཡང་མེད་རེད། ཡིན་ནའི་སེམས་ཙམ་པ་ལྷག་བསྡད་ཡོད་རེད་བ། སེམས་ཙམ་པ་དེ་ཚོ་གི་ཆེད་དུ། སེམས་ཙམ་པ་དེ་ཚོའི་ཆེད་དུ། དེ་ཚོ་གི་ངོ་ཚབ་ཞུས་ནས། དེ་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་སེམས་ཙམ་པའི་ངོ་ཚབ་ཞུས་བྱས། ཨ་ནི་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཡང་བཀའ་འདྲི་ཞུས་རེད། རེད་བ། བཀའ་འདྲི་ཞུས་བྱས། ད་འཁོར་ལོ་དང་པོའི་སྐབས་ལ་ནི་བདེན་པ་བཞི་བདེན་པར་གྲུབ་པ་བཀའ་གནང་སོང་། འཁོར་ལོ་བར་པའི་སྐབས་ལ་ནི་ཆོས་གང་ཡང་བདེན་པར་མ་གྲུབ་པ་བཀའ་གནང་སོང་། དེ་གཉིས་འདྲ་སོར་བཞག་ན་འགལ་ན་ཡང་འགལ་བ་མེད་དགོས་པས་ཟེར་བ། ཨ་ནི་དེ་བཞིན་གཤེགས་པའི་བད་ཁོ་རང་གཅིག་འཁོར་ལོ་དང་པོའི་སྐབས་ལ་ཨ་ནི་བདེན་པ་བཞི་བདེན་པར་གྲུབ་པ་བཀའ་གནང་ཡ་དང་། འཁོར་ལོ་བར་པའི་སྐབས་ལ་ཨ་ནི་བདེན་པར་མ་གྲུབ་པ་བཀའ་གནང་རྒྱུ་མཚན་ག་རེ་ཡིན་ན། རེད་བ། ཞུ་ལགས་སོ་ཟེར་ནས་འོ་དེ་བཀའ་འདྲི་ཞུས་པ་རེད། ད་བཀའ་འདྲི་ཞུས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཀའ་གནང་བ་རེད། འོ་དེ་བདེན་པ་རེད་བཀའ་གནང་བ་རེད། ངས་འཁོར་ལོ་དང་པོའི་སྐབས་ལ་ཨ་ནི་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་ཟེར་ངས་བཤད་པ་ཡིན། འཁོར་ལོ་བར་པའི་སྐབས་ལ་ཆོས་གང་ཡང་བདེན་པར་མ་གྲུབ་པ་ངས་བཤད་པ་ཡིན། འོ་དེ་རྒྱུ་མཚན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སོ་སོའི་གི་གསུང་ཆོས་གནང་བཞག་པ་འདི་གང་ལྟར་ཡིན། བཀའ་ཆོས་གནང་བཞག་པ་བཀའ་ཆོས་དེ་ལ་འགྲེལ་པ་སྐྱོན་གནང་བ་རེད། འགྲེལ་པ་སྐྱོན་བཞག་པ་དེ་ཨ་ནི་འཁོར་ལོ་ཐ་མ་ཆགས་རེད་ད། འཁོར་ལོ་ཐ་མ་དེ། ད་འཁོར་ལོ་ཐ་མ་འདི་ནང་ལོགས་ལ་སྤྱིར་བཏང་འཁོར་ལོ་ཐ་མ་ཟེར་བ་ན་གཅིག་རང་གཅིག་མ་རེད། འཁོར་ལོ་ཐ་མའི་ནང་ལོགས་ལ་ནང་གསེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བྱང་ཆུབ་སེམས་དཔའ་བཅུའི་དྲི་བ་བཅུ། དྲི་བ་བཅུ་དང་བཀའ་ལན་མི་འདྲ་བ་བཅུ་གནང་རེད་བ། དེ་ཚང་མ་ལ་འཁོར་ལོ་གསུམ་པའི་གི་དེ་སྡེ་ཚན་ཚུད་ཡོད་རེད། ཚུད་ཡོད་རེད་དེ། འཁོར་ལོ་དང་པོ་གཉིས་འཁོར་ལོ་དང་པོ་དང་གཉིས་པ་དང་འབྲེལ་བསྡད་མཁན་གྱི་འཁོར་ལོ་གསུམ་པ་ཅིག་ཡོད་རེད་བ། དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་དམ་ཡང་དག་འཕགས་ཀྱིས་དྲི་བ་ཞུས་པ་དེ་ལ་བཀའ་ལན་གནང་བ་ཅིག་ཡོད་རེད། འདི་ཆགས་ཀྱི་ཡོད་རེད། འཁོར་ལོ་དང་པོ་དང་གཉིས་པ་འབྲེལ་བསྡད་མཁན་དེ། གཞན་པ་ཚོ་འབྲེལ་ཡོད་མ་རེད། གཞན་པ་ཚོ་ཟུར་གསལ་ཆགས་རེད་བ། འོ་འདི་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་བཀའ་ལན་གནང་བ་རེད་ད། བཀའ་ལན་གནང་བཞག་པ་དེ་སེམས་ཙམ་པའི་ལྟ་བ་ཆགས་རེད་ད། སེམས་ཙམ་པ་ལྷག་བསྡད་རེད་ད་ལྟ། སེམས་ཙམ་པའི་ལྟ་བ་ཆགས་རེད། བཀའ་ལན་གནང་བ་དེ་རེད་ད། ད་སངས་རྒྱས་བཅོམ་ལྡན་འདས་བཀའ་ལན་ག་རེ་གནང་བ་རེད། ད་བཀའ་ལན་དེ་ད་དེ་ནི་མ་ད་གྲུབ་མ་རེད་ད། ད་རྙོག་དྲ་ཚ་འགྲོ་གི་ཡོད་རེད་ད། གྲ་སྒྲིག་ཡིན་པས། སྐར་མ་5་འདུག་གྲ་སྒྲིག་ཡིན་པས་ད་དེ། ད་རྙོག་དྲ་ཚ་འགྲོ་སུས་སེམས་ལ་ཨ་ཕོ་རྙོག་དྲ་ཚ་བོ་ཞུ་ཞེ་བོ་མ་རེད་ཡ། ཞེད་དགོས་ཅི་ཡོད་མ་རེད། ག་ནི་གཙོ་བོ་གྲུང་སི་སི་ཅིག་གསན་རོགས་གནང་རེད་བ། སངས་རྒྱས་བཀའ་ལན་ག་རེ་གནང་བ་རེད། ད་བཀའ་ལན་གནང་བ་དེ་ཨ་ནི་སེམས་ཙམ་པའི་ལྟ་བ་ཆགས་ཀྱི་ཡོད་རེད། སེམས་ཙམ་པའི་ལྟ་བའི་གི་སྒྲོམ་གཞི་ཆགས་ཀྱི་ཡོད་རེད། འོ་ཡ། ད་སངས་རྒྱས་བཅོམ་ལྡན་འདས་བཀའ་ལན་ག་རེ་གནང་བ་རེད་ཟེར། ད་བཀའ་ལན་ག་རེ་གནང་བ་དེ་ང་ཚོས་ཤེས་པ་ལ་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་མཁྱེན་དགོས་ཡོད་རེད། རྒྱབ་ལྗོངས་གནས་ཚུལ་ག་རེ་མཁྱེན་དགོས་ཡོད་རེད། འོ་ད་དེ་གསན་རོགས་གནང་། ད་ཨ་ལེ་དང་པོ་འདུག་ཟིན་ད། དང་པོ་དེ་ལ་ཡ་དེ་ག་ཚོད་ང་རང་ཚོ་འོ་ད་ཨ་ལེ་ཡོད་པ་དང་མེད་པ་ང་ཚོ་བསམ་བློའི་ནང་ག་རེ་འཁོར་རེ་ཡོད་པ་ཡིན་ནའི་བསམ་བློའི་ནང་ག་རེ་འཁོར་ཡག་ག་དང་སྡུག་ག་དང་ག་རེ་གཉིད་ལམ་བཏང་ནས་གཉིད་ལམ་བཏང་ནས་བཏང་འཇུག་རོ། སྐབས་རེ་མི་ཁ་ཤས་དེ་འདྲ་ཡོང་གི་རོ། ག་ཚོད་རེད། ག་རེ་ཟ། མི་ཁ་ཤས་བེད་ཁ་ནས་ད་ལོ་ཆུང་བ་ཚོར་ད་ལོ་རྒན་པ་ཚོ་ཉམས་མྱོང་ཡོད་རེད་བ། ད་ལོ་ཆུང་བ་ཚོ་ཉམས་མྱོང་ཡོད་མ་རེད་བ། ལོ་ཆུང་བ་ཚོ་ལོ་18 19སི་ཊར་ཨབ་ཟེར་ཞིག་འདུག་ཡང་། སི་ཊར་ཨབ་ནི་ཅིག་ལབ་ཀྱི་འདུག་ཁོ་མཱག་ཛུ་ཀར་བར་སི་ཊར་ཨབ་བྱུང་ད་ཁོ་བི་ལི་ནེར་ཆགས་ཤག་ཅིག་ཅིག་སི་ཊར་ཨབ་བྱུང་བི་ལི་ནེར་ཆགས་ཤག་ད་འདི་འོན་ཏེ་གཅིག་པོ་མཐོང་བར་ད་སི་ཊར་ཨབ་སྟོང་ཕྲག་གཅིག་ནས་999ཀོ་ལེབ་སི་བྱེད་ཀྱི་ཡོད་རེད། ཧ་གོ་གི་ཡོད་མ་རེད། སི་ཊར་ཨབ་སྟོང་ཕྲག་གཅིག་མི་སྟོང་ཕྲག་གཅིག་གིས་སོ་སོའི་རེད་བ་ད་ག་ནས་ལས་འགུལ་སྤེལ་ནས་དེ་999བསྡུ་གསོག་རྒྱབ་འགྲོ་གི་ཡོད་རེད། རེད་བ། གཅིག་གཉིས་ཀྱིས་ཐོན་དགོས་མཱག་ཛུ་ཀར་བར་གཅིག་གཉིས་ཐོན་དགོས་མཱག་ཛུ་ཀར་བར་དེ་བཤད་ད་ང་ཡི་དེ་བྱེད་ཀྱི་ཡིན་ཟེར་ནས་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ག་ཚོད་རེད། ག་ཚོད་དེ་ག་ཚོད། ཨ་བུ་ཧོ་ལ་ཕྱེད་ཀ་རྒྱབ་ཧ་ཕྱེད་ཀ་ལོག་ཟེར་ཞོར་ད། ཨ་བུ་ཧོ་ལ་ཕྱེད་ཀ་རྒྱབ་ནས་ཧ་ཕྱེད་ཀ་ལོག་ཟེར་ཞོར་རེད། ཨ་དེ་འདྲའི་ཞོར་ཨ་ནི་ཁོ་ག་ལེ་ག་ལེ་ཉམས་མྱོང་བསགས་ཀྱི་ཡོད་རེད་བ། ཉམས་མྱོང་བསགས་ཏེ་ཨོ་མཱག་ཛུ་ང་ཚོ་མཱག་ཛུ་ཀར་བར་རེད་མི་འདུག་བསམ་པ་ཡོང་གི་རེད་བ། ཨོ་དེ་འདྲ་བྱས་ནས་ད་སོང་ཙང་དེ་འདྲ་བྱས་ནས་ད་ང་ཚོས་དེ་ཞེད་དགོས་ཡ་ཡོད་མ་རེད། ད་ག་འདྲ་བསམ་བློའི་ནང་ལོགས་འོང་ད་ངས་ཞུ་བ་དེ་རེད། བསམ་བློའི་ནང་ག་རེ་འཁོར་བ་ཡིན་ནའི་ཡག་པ་ཡོད་པ་དང་མེད་པ་དང་ཡག་པ་སྡུག་པ་དང་ག་རེ་འཁོར་བ་ཡིན་འགྲིག་གི་ཡོད་རེད། འོ་དེ་འཁོར་བཞག་པ་དེ་ཚང་མ་ལོ་རེད་བ། རྣམ་པ་ཚོས་གཟིགས་ཡ། ངས་ལེ་ཚན་འདྲ་བོ་བྱས་པ་ན་ད་མི་འདི་ནང་མི་ག་ཚོད་ཡོད་ཟེར་ངས་མི་ངས་ཧ་གོ་མ་རེད། མི་ག་ཚོད་ཡོད་ཟེར་ངས་ལབ་ཐུབ་མ་རེད། ད་ཡིན་ནའི་མི་ག་ཚོད་ཡོད་ཟེར་ངས་ག་རེ་ལབ་ཐུབ་རེད་ཟེར་ན། དེ་མི་སྡེ་ཚན་གཉིས་ལ་ངས་ཕྱེ་ཐུབ་རེད། སྡེ་ཚན་ནི་ཕྱེ་ཐུབ་ཐུབ་མ་རེད། ངས་སྡེ་ཚན་གཉིས་ཕྱེ་བ་རྣམ་པ་ཚོ་མོས་མཐུན་ཡོད་མེད་ཟེར་ཡ། དེའི་ནང་ལོ་30་30མན་ཆད་དང་རེད་བ། 30་31ཡན་ཆད་ལབ་པ་འགྲིག་འགྲིག་མ་རེད། དེ་མ་གཏོགས་འགྲོ་ས་མེད་རེད་ད། མི་འདི་ནང་ཡོད་མཁན་ཚང་མ་ལོ་ངས་མི་འགའ་ཤས་ངོ་ཤེས་ཀྱི་མ་རེད། མི་གྲངས་ཀ་ཧ་གོ་གི་མ་རེད། ཡིན་ན་ཡང་འདི་ཚང་མ་ལོ་སྡེ་ཚན་འདི་གཉིས་འདུས་བསྡད་ཡོད་རེད། ཡང་མིན་ལོ་30་31། 30་དང་30འོག་མ། དེ་མིན་ན་31་དང་31ལས་རྒན་པ། དེ་གཉིས་ནང་ཚུད་བསྡད་རེད་མ་རེད། མོས་མཐུན་ཡོད་མེད། དེ་མོས་མཐུན་ཡོད་ན་རེད་བ། དེ་ནང་བཞིན་བྱས་ནས་ད་རྣམ་པ་ཚོས་ག་ན་ཡོད་པ་དང་མེད་པ་དང་ག་རེ་དགོངས་པ་བཞེས་ནས་བཞེས་དེ་ག་ཚང་མ་སྡེ་ཚན་གཉིས་ནང་ཚུད་འདུག་རེད། ག་རེ་ཚུད་འགྲོ་རེད། ཡོད་པ་དང་མེད་པ་དེ་ཚུད་འགྲོ་རེད་མ་རེད། ཡང་མིན་ན་ཡོད་པ་ཅིག་ཡིན་དགོས་རེད། ཡང་མིན་ན་མེད་པ་ཅིག་ཡིན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་མེད་རེད། ད་ག་རེ་དགོངས་པ་བཞེས་པ་འདི་གཉིས་ནང་ཚུད་འགྲོ་རེད། གཅིག་བྱས། ད་དེ་ནས་ཡོད་པ་ཟེར་དེ། ཡོད་པ་ག་རེ་ཡིན་མིན་ཡོད། ཡོད་དེ་གན་ཡོད་པ་ལ་ག་རེ་ཟེར་གི་རེད། ཡོད་པ་ཟེར་དེ་ལ་བོད་པའི་གི་དཔེ་ཆ་ཚིག་བྱས་པ་ན་ཤེས་བྱ་ཟེར་རེད། ཤེས་བྱ། ཤེས་བྱ། དེ་ཚོ་ཚིག་སྦྱང་རོགས་གནང་། ཚིག་ཚོ་སྦྱང་རོགས། ཤེས་བྱ། རེད་བ། ཡོད་པ་ཟེར་དེ་ལ་ཡོད་པ། ཤེས་བྱ། གཞི་གྲུབ། ཚིག་ཚོ་སྦྱང་རོགས་གནང་། གཞི་གྲུབ། ཤེས་བྱ་དོན་དག་གཅིག་པ་རེད། ཚིག་དེ་ཚོ་ཤེས་པ་ཡིན་ན་རྗེས་མ་འབད་ཁོ་ན་ནས་ཅིག་ག་ཚོད་རེད། གསུང་ཆོས་ར་གསན་པ་ཡིན་ནའི་འདྲ། དཔེ་ཆ་ར་ཀློག་པ་ཡིན་ནའི་འདྲ། ཨ་ནི་ཀློག་ཡོང་དུས་གཞི་གྲུབ་ཟེར་ཚིག་ཐོན་ཡོང་གི་རེད་བ། ཚིག་ཐོན་སེམས་ནང་ནས་ག་ཚོད་ང་ཚོ་མགོ་རྨོངས་དེ་རྨོངས་ཡས་དེ་མགོ་རྨོངས་འདྲ་ཅིག་མ་རེད། ཨ་ནི་མགོ་ལ་ག་རེ་ཟེར་ཡོད་ན་གཞི་གྲུབ་ག་རེ་ཟེར་ན་འཐོམ་དེ་དེ་ཡོང་མ་རེད། གཞི་གྲུབ་ཤེས་བྱ་ཡོད་པ་དོན་དག་གཅིག་པ་རེད། བྱས་ནས་ད་ཡོད་པ་དེ་ལ་དེ་ཡོད་པ་དང་ཤེས་བྱ་གཅིག་པ་བྱས། གཞི་གྲུབ་གཅིག་པ་བྱས། དེ་ལ་ཡང་སྡེ་ཚན་གཉིས་བྱས་ཡོད་རེད། རེད་བ། ཡོད་པ་ཚང་མ་ལོ་ཡང་མིན་རྟག་པ་ཡིན་དགོས་རེད། ཡང་མིན་ན་མི་རྟག་པ་ཡིན་དགོས་རེད། རྟག་པ་དེ་མི་རྟག་པ་གཉིས་བྱས། རེད་རེད་ཟེར་མ་སོང་མོས་མཐུན་ཡོད་མེད། ཡོད་པ་ཚང་མ་ལོ་རྟག་པ་དང་མི་རྟག་པ་གཉིས་ནང་ལ་འདུས་འགྲོ་རེད། རྟག་པ་དང་མི་རྟག་པ་གཉིས་བྱས། འོ་འདི་ཚོ་ཡིན་གཅིག་མིན་གཅིག་ཡང་མིན་ཐོ་བྲིས་ནས་བྲིས་རོགས་གནང་། ཡང་མིན་སེམས་ནང་ལ་ཡང་སོ་སོ་བྱེད་དགོས་ཟེར་རིམ་པ་གསར་པ་བཀོད་ནས་བཀོད་རོགས་གནང་། དང་པོ་ག་རེ་ཡིན་པ། ང་ཚོ་བསམ་བློའི་རྣམ་པ་ཅིག་འཁོར་རྒྱུ་ཡོད་ཚད་མེད་ཚད་ཚང་མ་ལོ་ཡོད་པ་དང་མེད་པ་གཉིས་ནང་འདུས་འགྲོ་རེད་ཟེར། ཡོད་པ་འདི་ཡང་བསྐྱར་ག་རེ་རྟག་པ་དང་མི་རྟག་པ་གཉིས་ནང་འདུས་འགྲོ་རེད་ཟེར། རྟག་པ་དང་མི་རྟག་པ་གཉིས་ནང་འདུས་འགྲོ་རེད་ཟེར། ད་ནི་རྟག་པ་འདི་ཡང་བསྐྱར་དུམ་བུ་གཉིས་ནང་འདུས་འགྲོ་རེད། རྟག་པ་དེ་ག་རེ་ཟེར་ན་ཨ་ནི། གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་ཟེར་ན་སྟོང་པ་ཉིད་ཟེར་ཡོད་རེད། གནས་ལུགས་མཐར་ཐུག་དང་དེ་ལས་གཞན་པའི་རྟག་པ་ཟེར་ནས། གནས་ལུགས་མཐར་ཐུག་དང་དེ་ལས་གཞན་པའི་རྟག་པ། རྟག་པ་དེ་ལ་གཉིས་བྱས། ད་ང་ཚོ་དེ་ད་ཆུ་ཚོད་ཟིན་སོང་། འདིའི་བར་ལ་ངས་མི་རེར་དྲི་བ་བཏང་བྱས་བར་གསེང་འགྲོ་ཡ་དེ་ལ་ལན་རྒྱག་དགོས་རེད་ད། ལན་རྒྱབ་ཐུབ་མཁན་གཅིག་པོ་ལ་ཆུ་བར་གསེང་ཐེབས་ཡོད་རེད། གཞན་པ་ཐེབས་ཡོད་མ་རེད། གྲ་སྒྲིག་ཡིན་པས། ལགས་སོ། ད་ཡིན་ད། ང་ཚོའི་བསམ་བློ་འཁོར་དེ་ཚང་མ་ལོ་དུམ་བུ་ག་རེ་ནས་འཛུལ་འགྲོ་རེད། ཡོད་པ་དང་མེད་པ་གཉིས་ནས་འཛུལ་འགྲོ་རེད། ད་ཡོད་པ་དེ་སྡེ་ཚན་ག་ཚོད་ཡོད་རེད། གཉིས། གཉིས་དེ་ག་རེ། རྟག་པ་དང་མི་རྟག་པ་གཉིས་བྱས། དེ་ནས་རྟག་པ་དེ་ལ་སྡེ་ཚན་མི་འདྲ་ག་ཚོད་ཡོད་རེད། གཉིས་ཡོད། ག་རེ། གནས་ལུགས་མཐར་ཐུག་དང་། དེ་ལས་གཞན་པའི་རྟག་པ། ཡིན་གཅིག་མིན་གཅིག་སྦྱང་རོགས་གནང་། རེད་བ། ཡིན་གཅིག་མིན་གཅིག་སྦྱང་རོགས་གནང་། ད་ཁོས་སྤུ་གུ་ཆུང་ཆུང་ནང་བཞིན་ལབ་ཀྱི་འདུག་བསམ་འདི་མ་བྱེད་རོགས་གནང་། སྤུ་གུ་ཆུང་ཆུང་ནང་བཞིན་ཞིག་འདི་མ་བྱེད་པ་བྱས། ཡིན་གཅིག་མིན་གཅིག་སྦྱང་རོགས་གནང་འདུག་ད་འདིའི་ནང་ལོགས་རྣམ་པ་ཚོས་འདི་སྲིད་ཡ། ད་ད་ལྟ་བརྗེད་མ་བཅུག་རོགས་གནང་། ད་ལྟ་བརྗེད་མ་བཅུག་ད་ངས་དྲི་བ་ག་རེ་ལབ་ཀྱི་ཡིན་ན། ཡོད་པ་དང་མེད་པ་གཉིས་ནང་ལོགས་ག་རེ་ལ་དབྱེ་བ་འབྱེད་སོང་། ཡོད་པ་ལ་དབྱེ་བ་འབྱེད་སོང་། མེད་པ་ལ་དབྱེ་བ་འབྱེད་སོང་། ཡོད་པ་ལ་དབྱེ་བ་འབྱེད་སོང་། དབྱེ་བ་མ་འབྱེད་པའི་རིགས་ཚང་མ་སེམས་ལ་དྲན་པ་དགོས་ཀྱི་ཡོད་རེད། དབྱེ་བ་མ་འབྱེད་པ་དེ་ཚང་མ་སེམས་ལ་བྱས། མེད་པ་དེ་དབྱེ་བ་འབྱེད་མ་སོང་། ད་ཡོད་པ་དེ་ཡང་དབྱེ་བ་གཉིས་འབྱེད། དབྱེ་བ་ག་རེ་འབྱེད་སོང་། རྟག་པ་དང་མི་རྟག་པ་གཉིས། རྟག་པ་དང་མི་རྟག་པ་གཉིས་ག་རེ་དབྱེ་བ་འབྱེད་སོང་ངས། མི་རྟག་པ་དབྱེ་བ་འབྱེད་མ་སོང་། དབྱེ་བ་མ་འབྱེད་པ་དེ་དྲན་པ་བྱས། རྟག་པ་ལ་ཡང་བསྐྱར་དབྱེ་བ་གཉིས་འབྱེད་སོང་། རྟག་པ་ལ་དབྱེ་བ་གཉིས་ག་རེ་འབྱེད་སོང་། གནས་ལུགས་མཐར་ཐུག་དང་། དེ་ལས་གཞན་པའི་རྟག་པ་བྱས། གནས་ལུགས་མཐར་ཐུག་ལས་གཞན་པའི་རྟག་པ་བྱས་གཉིས་བྱས་སོང་། ད་དེ་གཉིས་དབྱེ་བ་འབྱེད་ཕྱེ་མ་སོང་། ཕྱེ་མ་སོང་། འོ་དབྱེ་བ་མ་ཕྱེ་བ་ཚང་མ་དྲན་པ་བྱས། ཨ་ནི་རྗེས་ལ་ངས་ད་དབྱེ་བ་མ་ཕྱེ་བ་ག་རེ་ག་ཚོད་འདུག་ཟེར་རྣམ་པ་ཚོ་ངོས་འཛིན་གནང་དགོས་ད། མེད་པ། མི་རྟག་པ། ཨ་ནི་གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་ལས་གཞན་པའི་རྟག་པ་སོགས་དེ་ཚང་མ་འདི་གསུང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་སོང་ཨ་སོ་ད་ད་འདི་བཤད་ཀྱིན་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་ཕུལ། སྙན་ལ་ཕུལ་རོགས་གནང་།